ཡ་ལྷན་རྒྱས་ཚོ་འཚམས་འདྲི་བཀྲ་ཤིས་བདེ་ལེགས། གུས་པ་ཀརྨ་ལྷུན་གྲུབ། ཨ་ནི་ལྷན་རྒྱས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད་རོ། ཡ་དེ་ནི་ད་ད་རེས་བརྙན་ཐུང་གལ་ཆེན་པོ་ཆགས་ཀྱི་འདུག་རོ། ཨ་ནི་ང་རང་ཚོ་སྲིད་སྐྱོང་གི་2026སྲིད་སྐྱོང་སྐོར་ལ་ཡ་སྐད་ཆ་ཚིག་གཅིག་གཉིས་བཤད་ན་བསམ་སོང་ཡ། གཅིག་གིས། ང་ཨ་ནི་2026གི་སྲིད་སྐྱོང་ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་ག་བཞིན་རྒྱབ་སྐྱོར་བྱེད་ཀྱི་ཡོད། འདི་ག་ལ་སྐད་ཆ་བཤད་ཡིན། རྒྱབ་སྐྱོར་བྱེད་དགོས་པའི་རྒྱུ་མཚན་ག་རེ་ཡིན་དང་ཨ་ནི་ཁོ་རང་སྲིད་སྐྱོང་ཆགས་ན་ཨ་ནི་ང་ཚོ་བོད་མི་མང་ལ་ཕན་ཐོགས་ག་ཚོད་ཡོད་པ་དང་རེད་བ། ཁེ་ཕན་ག་ཚོད་ཡོད་པ་དང་དེ་ཚོ་ཚང་མའི་སྐོར་ལ་སྐད་ཆ་ཅིག་བཤད་ན་བསམ་ཟེར་བ། ད་དང་པོ་དེ་མ་བཤད་གོང་ལ་ཡ་དང་པོ་གཅིག་གི་སྤྱི་འཐུས་མ་རེད་དེ་སྲིད་སྐྱོང་དབུ་དཀར་ཚང་སྐལ་རྡོར་ལགས་ཨ་ནི་2026གི་སྲིད་སྐྱོང་བཞེངས་མཁན་ཨ་ནི་གང་ཟག་དེ་ཨ་ནི་ཁོ་རང་ཨ་ནི་ཁ་སང་ཉེ་ཆར་ནིའུ་ཡོག་ས་གནས་ལ་ཡ་ཨ་ནི་མ་གི་ཨ་ནི་མི་མང་ལ་ཡ་ཨ་ནི་བཀའ་མོལ་བཀའ་སློབ་གསུང་ག་ཕེབས་རེད་རེད་བ། དེ་དུས་མི་མང་མང་པོ་ཞིག་ཕེབས་ཤག་འདི་ནང་བཞིན་བོད་ཀྱི་ཨ་ནི་མི་མང་གི་རྒྱབ་སྐྱོར་དེ་ཚོ་ཧ་ལས་པའི་ཡག་པོ་འདུག་རེད་བ། ཨ་ནི་སྐལ་རྡོར་ལགས་ཡིན་ན་ཡང་ཁོ་རང་མི་མང་ལ་ཡང་བཀའ་མོལ་གསུང་དུས་དཔེ་ཡ་རབས་སྤྱོད་བཟང་བཟང་སྤྱོད་དང་ལྡན་པ་རེད་བ། མི་ལ་མཐུན་ལམ་དང་ལྡན་པ་བྱས་ནས་ཁོ་རང་གི་བཀའ་མོལ་ཧ་ལས་པའི་ཡག་པོ་གསུངས་སོང་། ཁོ་རང་གི་གཅིག་གི་ད་ཞལ་ངོ་འདི་ཚོ་དཔེ་ཡག་པོ་འདུག་རེད་བ། གད་མོ་ཚེ་ཚེ་སྐད་ཆ་ག་རེ་བཤད་ན་དྲི་བ་ལན་ཡག་པོ། ཨ་ནི་དྲི་བ་སྡུག་ཅག་སྐུ་ངལ་གང་ཡང་མི་འདུག་རེད་བ། མི་ཚང་མ་ལོ་རྒྱབ་སྐྱོར་རེད་ཤག་རེད་བ། ཁོ་རང་གི་ཨ་ནི་བྱེད་སྟངས་འདི་ཚོ་ལ་བལྟས་ནས་རེད་བ། ཨ་ནི་འདི་རྗེས་ལ་ཡ་དེ་ད་ལྟ་ས་གནས་ནིའུ་ཡོག་ནས་ཨ་ནི་མི་མང་ཁོ་རང་རང་གི་མ་སྐུལ་དང་བླངས་ཐོག་ནས་ཡ་གཅིག་གི་ཁོ་རང་ཚོ་གི་རྒྱབ་སྐྱོར་གྱི་རྣམ་པ་ཐོག་ནས་ཨ་ནི་མི་མང་གི་དངུལ་བསྡུ་རུབ་བྱེད་བྱས་གང་ལྟར་ཀེམ་པེན་གྱི་འགྲོ་སོང་ཚང་མ་ལོ་ཨ་ནི་མི་མང་རང་གི་ཨ་ནི་རྒྱབ་སྐྱོར་གྱི་ཐོག་ནས་ཨ་ནི་ཁོ་རང་ལ་ཡ་དངུལ་སྒོར་མོ་གཅིག་བཏང་མ་དགོས་པ་ཐོག་ནས་མི་མང་གི་རྒྱབ་སྐྱོར་གྱི་ཐོག་ནས་དངུལ་རྩིས་ཁྲ་དེ་ཚོ་དཔེ་གཙང་མ་བྱས་རེད་བ། ཨ་ནི་ཞལ་འདེབས་གནང་རྒྱུ་ག་ཚོད་བྱུང་བ་དང་འགྲོ་སོང་ཞལ་ལག་དང་བཅས་པ་གོ་སྒྲིག་དཔེ་ཡག་པོ་གནང་ཤག་རེད་བ། མི་མང་ལ་ཞལ་ལག་དང་ཨ་ནི་ད་བ་གི་ཁང་པ་གི་ཅིག་གི་སྤྱི་ཁང་གཡར་གནང་འདུག་བ། དེ་གཡར་གླ་དང་དེ་ཚོ་ཚང་མ་ཨ་ནི་མི་མང་རང་གི་རྒྱབ་སྐྱོར་གྱི་ཐོག་ནས་དེ་འདྲ་བྱས་ནས་ཨ་ནི་དངུལ་དེ་ཚོ་པར་གཙང་མ་ཡག་པོ་ཅིག་སོང་ཤག་རེད་བ། ད་འདི་ག་འདྲས་ཅིག་ལ་ཐུག་གི་ཡོད་རེད་ཟེར་དུས་ཨ་ནི་གང་ཟག་ཨ་ནི་མི་དེ་མི་བཟང་པོ་ཅིག་དང་མི་ཡག་པོ་ཅིག་ཡོད་པ་དང་མ་འོངས་པ་མི་དེ་གིས་ཨ་ནི་ལས་ཀ་ཡག་པོ་བྱེད་ཀྱི་ནུས་པ་ཡོད་པ་ཅིག་ལ་དེ་ལ་བརྟེན་ནས་ཡིད་ཆེས་དེ་ལ་བརྟེན་ནས་ཁོ་རང་ཚོ་གི་དངུལ་དེ་འདྲས་ཅིག་བསྡུ་རུབ་བྱེད་དཀའ་ལས་དེ་འདྲས་བརྒྱབ་ཤག་རེད་བ། འདི་རྗེས་ལ་ཡ་ས་གནས་ད་ལྟ་སན་ཧྥ་རན་སིས་ཀོ་ཟེར་ས་ཞིག་འདུག་ཨ་རི་གི། དེ་ལ་ཡང་ཁ་ཤས་ཀྱིས་ཀལ་ཧྥོར་ནི་ཡ་ཟེར་གྱི་འདུག་ངས་ཞེ་དྲག་ཧ་གོ་མེད། བེ་ཨེ་རི་ཡ་ཟེར་གྱི་འདུག་བ། དེའི་ས་གནས་དེ་ལ་ཡང་སྐལ་རྡོར་ལགས་ཕ་གིར་ཕེབས་ཤག་རེད་བ། ཕ་གིར་ཕེབས་དུས་ཡང་སྐལ་རྡོར་ལགས་དངོས་གནས་ཀྱི་ད་སྐལ་རྡོར་ལགས་ཀྱིས་ཅིག་ག་ལབ་དགོས་རེད། ས་གནས་དེ་ལ་ཡང་ཨ་ནི་ཡང་དེ་མང་པོ་བཞུགས་ཡིན་ས་རེད་སྔོན་མ་རེད་བ། ཨ་ནི་ཅིག་གི་ད་ལྟ་ས་གནས་དེ་ལ་ཡང་མི་མང་གིས་ཧ་ལས་པའི་གི་རྒྱབ་སྐྱོར་ཡག་པོ་གནང་སོང་རེད་བ། ད་མི་ཟེར་མཁན་དེ་ལས་རྒྱུ་འབྲས་ཡོད་དང་མེད་ག་ལ་ཐུག་གི་རེད་མ་གཏོགས་ཅིག་གི་མི་དངོས་གནས་ཀྱི་ད་ཅིག་ཁོ་རང་ས་གནས་དེ་ལ་ཡང་ཧ་ལས་པའི་གི་མི་ཁོ་རང་ལས་ཀ་ཡག་པོ་བྱེད་པ། ཨ་ནི་ཅིག་གི་ཕ་གིའི་ས་གནས་ཀྱི་ཁོ་རང་བཞུགས་པའི་སྐབས་དུ་ལ་དེ་དུས་ཀྱི་རྒྱུན་ལས་རྣམ་པ་ཚོ་དང་བཅས་པ། ཨ་ནི་དེ་ནང་ལ་ཡང་པཱ་ལགས་ཅིག་འདུག་ཁོ་རང་ས་གནས་དེ་ལ་རྙིང་ཤོས་ཡིན་གསུང་མཁན་ཅིག་འདུག་པཱ་ལགས་ཅིག་རེད་བ། ཁོ་རང་ཡིན་ན་བི་ཨ་ནི་སྐལ་རྡོར་ལགས་ཀྱིས་ཧ་ལས་པའི་ང་རང་ཚོ་ས་གནས་ལ་ཕན་ཆེན་པོ་ཐོགས་ཡོད་པ་དེ་འདྲས་ཀྱི་ཨ་ནི་འགྲེལ་བཤད་མང་པོ་བསྐྱོན་སོང་རེད་བ། ཨ་ནི་ཅིག་གི་དེ་ནང་བཞིན་བི་ཨ་ནི་ཅིག་གི་ས་གནས་དེ་ལ་བཞུགས་མཁན་ཁོ་རང་ཚོ་གི་ཡང་ཅིག་གི་ད་ཕ་གི་ཅིག་གི་ད་རེས་ཚོགས་ཁང་དང་ལ་ཡ་ཨ་ནི་ཅིག་གི་བགྲོ་གླེང་བྱེད་སྟངས་དེ་ད་རེན་ཊི་དེ་ཚོ་ཁང་པ་དེ་ཚོ་གཡར་རྒྱུ་དེ་ཚོ་ཚང་མ་ལ་ཡ་ཨ་ནི་སྦྱིན་བདག་དེ་འདྲས་དོན་བྱས་རེད་བ། མི་མང་ཁོ་རང་ཚོ་གི་ཨ་ནི་དཔེ་ད་དངུལ་བསྡུས་བྱས་རེད་བ། དང་བླངས་ཀྱི་ཐོག་ནས་དངུལ་བསྡུས་བྱས་རེད་བ། ཨ་ནི་ཁོ་རང་སྐལ་རྡོར་ལགས་ལ་ཡ་ད་མ་འོངས་པ་ད་དུང་ཨ་ནི་ག་བ་ག་ས་ལ་ཡ་ཀེམ་པིང་ཕེབས་པའི་སྐབས་དུ་ལ་ཡ་འདི་དངུལ་དེ་འགྲོ་སོང་བཏང་རོགས་གནང་ཟེར་དེ་འདྲས་ཅིག་ཡིན་ས་རེད། 5000་ལྷག་ཅིག་དེ་འདྲས་ཅིག་རྩིས་ཁྲ་ཡག་པོ་ཞིག་དེ་འདྲས་ཡ་ཕུལ་གི་འདུག་ཟེར་བ། དཔེ་རྩིས་ཁྲ་གཙང་མ་རེད་བ། མི་མང་མདུན་ལ་ཡ་འདི་ཡས་ཚང་མ་རྒྱབ་སྐྱོར་གྱི་ཐོག་ནས་ཡང་ཅིག་དངུལ་5000་ལྷག་ཅིག་ཡང་དེ་འདྲས་བྱས་དེ་འདྲ་དྲ་རྒྱ་ནང་མཇལ་འདུག་བ། དེ་འདྲས་ཕུལ་ཤག་འདི་ནང་བཞིན་པའི་ཕ་གི་རང་གི་འགྲོ་སོང་འགྲོ་བཞག་རྒྱུ་དེ་ཚོ་ཚང་མ་ལ་ཡང་ཕ་གི་རང་གི་མི་མང་རང་གི་ཨ་ནི་སྦྱིན་བདག་དོན་བྱས་རེད་བ། ཁང་གླ་དེ་ངས་སྤྲད་ཀྱི་ཟེར་འགྲོ། ད་ཌི་ཇེ་གི་ཨིན་སི་ཊུ་མེན་ཊི་འདི་ཚོ་ག་ཅི་ད་ཌི་ཇེ་ད་འདི་ཚོ་ཚང་མ་གྲ་སྒྲིག་བྱེད་མཁན་འདི་ཚོ་སྦྱིན་བདག་ཅིག་འདོན་མཁན། ཡང་གསོལ་ཇ་དང་འདི་ཚོ་སྦྱིན་བདག་འདོན་མཁན། ཁོ་ར་སྦྱིན་བདག་ཚང་མ་ཁོ་ར་མི་མང་རང་གི་སྦྱིན་བདག་འདོན། དེ་མ་ཚད་འདི་ག་ལ་ཡང་ད་དུང་མི་མང་གི་དངུལ་ཞལ་འདེབས་བསྡུས་བྱས་དེ་མ་འོངས་པ་ལ་ཡང་ཅིག་གི་གཞན་དག་ལ་ལས་འགུལ་སྤེལ་ཡ་ལ་དེ་དངུལ་དེ་བཏང་རོགས་གནང་ཟེར་དེ་འདྲས་ཅིག་ཡིན་ས་རེད། དེ་འདྲས་ཅིག་འདྲ་བོ་ཞིག་མཐོང་ཟེར་བ། འདི་ཚང་མ་ལོ་ད་རྒྱུ་མཚན་ག་པར་ཐུག་གི་ཡོད་ཟེར་ན་སྐལ་རྡོར་ལགས་མི་བཟང་པོ་ཅིག་དང་མི་ཡག་པོ་ཅིག་ཡོད་པ་དང་ཨ་ནི་མ་འོངས་པ་ཡང་ཁོ་རང་གིས་སྲིད་སྐྱོང་གནང་ན་ཡང་ཨ་ནི་ང་རང་ཚོ་བོད་ད་ལྟ་ང་ཚོ་ད་ཅིག་གི་དངོས་གནས་ཀྱི་འཐུས་ཤོར་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད་རེད་བ། ད་དེ་གསལ་བོ་ཅིག་ཡང་ཁ་ཤས་དགོངས་པ་ཚོམ་འགྲོ་གི་འདུག་བ། དེ་འདྲའི་ལབ་ན་དེ་ཙམ་མ་ད་དེ་དངོས་ཡོད་སྐད་ཆ་རེད་རེད་བ། དངོས་གནས་རེད། ང་རང་འདྲ་བྱས་ན་ཡོན་ཏན་མེད་མཁན་བྱས་ན་པས་ཨ་ནི་ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་ལོ་ལྔ་གནང་རྒྱུ་ནང་ལ་དངོས་གནས་ཀྱི་སེམས་པ་བློ་ཕམ་ལས་ཀ་ཡག་པོ་ཞེ་དྲག་མ་བྱས་པ་དང་ལས་ཀ་ཞེ་དྲག་དཀའ་ངལ་མང་པོ་བྱུང་བྱས་འདུག་མང་པོ་བརྗེད་སོང་རེད་བ། དྲང་པོ་ཡིན་ད་དེ་ཚོ་བློ་ཕམ་ཡོད་རེད་བ། ད་ཡིན་ནའི་མི་ཟེར་མཁན་དེ་ངའི་མིག་གཅིག་རེད་བ། ངའི་མིག་དེ་མིག་གཅིག་ནས་ཕྱོགས་གཅིག་ནས་མཐོང་གི་ཡོད་རེད། ཡང་ད་ལྟ་མི་ཁ་ཤས་ཡོད་རེད། སྤེན་པ་ཚེ་རིང་ཕྱོགས་ཤས་མཐོང་མཁན་ཚོ་ཡང་སྤེན་པ་ཚེ་རིང་ཕྱོགས་གཅིག་གི་ཡང་འདི་ཚོ་ཚང་མ་ཡང་སྤེན་པ་ཚེ་རིང་ཡག་པོ་མཐོང་གི་ཡོད་རེད། སྤེན་པ་ཚེ་རིང་ལས་ཀ་ཡག་པོ་བྱས་པ་མཐོང་གི་ཡོད་རེད། ལས་ཀ་ཡག་པོ་བྱས་པ་མཐོང་གི་ཡོད་རེད་བ། འདི་ཙམ་པ་ནས་འདི་ང་རང་ཚོ་མི་མང་མང་པོ་ཡོད་རེད་རེད་བ། དེ་མི་མང་མང་པོ་གིས་ཚང་མ་གིས་སོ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 ་གི་དཔྱད་ཞིབ་གནང་ཡ་དེ་དཔེ་གལ་ཆེན་པོ་རེད། ད་རེས་དེ་ང་ཚོ་སྲིད་སྐྱོང་དེ་ཡིན་གཅིག་མིན་གཅིག་གིས་སྲིད་སྐྱོང་ཡག་པོ་ཅིག་ཕེབས་ཐུབ་པའི་དཔེ་གལ་ཆེན་པོ་རེད་ཆགས་ཀྱི་ཡོད་རེད་རེད་བ། དགུང་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་བགྲེས་པོ་ཕེབས་འགྲོ་གི་ཡོད་རེད་རེད་བ། ད་ད་རེས་ང་ཚོ་ད་ལྟ་གི་བོད་ཀྱི་ང་རང་ཚོའི་རྩ་དོན་ད་ང་ཚོ་སྐྱབས་བཅོལ་བ་གི་རྩ་དོན་དེ་དཔེ་མི་སྲིད་པའི་འཐུས་ཤོར་ཆེན་པོ་འགྲོ་གི་ཡོད་རེད་རེད་བ། དངོས་གནས་ཀྱི་འཐུས་ཤོར་ཆེན་པོ་འགྲོ་གི་ཡོད་རེད། ང་ཚོ་མཇལ་ཡས་ཡོད་པ་དེ་རེད་བ། ད་འདི་ཚོ་འཐུས་ཤོར་འགྲོ་རྒྱུ་དེ་ང་རྗེས་ལ་ལས་ག་རེ་རེ་བྱས་ནས་མར་ཞུ་གི་ཡིན་རེད་བ། ཨ་ནི་ད་དང་པོ་དེ་ལ་ཡང་དང་པོ་ང་གཅིག་གིས་ད་སྐལ་རྡོར་ལགས་ཀྱི་ཕྱག་ལས་གནང་རྒྱུ་དང་ཨ་ནི་སྐལ་རྡོར་ལགས་ཀྱིས་མ་འོངས་པ་ཁོ་རང་ཕྱག་ལས་གནང་ན་ག་ཚོད་ཀྱི་ཨ་ནི་ང་རང་ཚོ་རྩ་དོན་ལ་ཕན་གྱི་ཡོད་དེ་ཚོའི་སྒང་ལ་ང་སྐད་ཆ་དེ་བཤད་སྙིང་བྲོ་སོང་རེད་བ། སྐལ་རྡོར་ལགས་འདྲ་བྱས་ན་ཁོ་རང་མི་དངོས་གནས་མི་བཟང་པོ། དྲང་པོ་བཤད་ན་ཕྱག་ལས་ག་ཚོད་གནང་ན་ཡང་ངས་བྱས་ཡིན་ཟེར་ནས་ངོམ་སོ་རྒྱག་མཁན་དེ་རེད་མི་འདུག་རེད་བ། ཁོ་རང་དྲང་པོ་བཤད་ན་ཉི་མ་ད་ལྟ་སྐལ་རྡོར་ལགས་ཀྱིས་ད་ལྟ་སན་ཧྥ་རན་སི་ཀོ་ཟེར་ས་དེ་ས་ཆ་དེ་ལ་བཞུགས་པའི་སྐབས་དུས་ཙམ་པ་ནས་ནི་ཕྱག་ལས་དེ་རྒྱུན་ལས་རྣམ་པ་ཚང་མ་གིས་དངོས་གནས་ཀྱི་ཡིན་གཅིག་མིན་གཅིག་སྐུ་མཁྱེན་ད་ཁྱེད་ད་རེས་ཡིན་གཅིག་མིན་གཅིག་ང་ཚོ་ས་གནས་ལ་ཡ་གཅིག་ག་ནི་ཕྱག་རོགས་གནང་རོགས་བྱེད་དེ་འདྲས་བྱས་འབོད་སྐུལ་མང་པོ་ཞུས་ནས་ནི་ཁོ་རང་གིས་རྗེས་ལ་དང་མ་དེ་ཕྱག་ལས་དེ་འདྲས་ཞིག་གནང་ཤག་དེ་གནང་བ་ཚད་ཀྱི་མི་འདུག་དེ་གནང་དུས་ཨ་ནི་ཁོ་རང་གིས་ཨ་ནི་ས་གནས་དེ་ས་གནས་སན་ཧྥ་རན་སི་ཀོ་ཁོ་རང་ལ་ཡ་ཨ་ནི་མི་མང་ལ་ཡ་ཧ་ལས་པའི་གི་ཨ་ནི་ཕན་ཐོགས་མང་པོ་བྱུང་ཤག་རེད་བ། ཨ་ནི་ཁོ་རང་གཞུང་དང་གཅིག་གི་ལས་བྱེད་ཀྱི་ཡོན་ཏན་ཁོ་རང་སྤྱི་བཏང་ཡོན་ཏན་ཁོ་རང་སློབ་སྦྱོང་ཡག་པོ་ཡོད་པ། PhD ཐོན་བཞག་རྒྱུ་དེ་འདྲ་ཡིན་པ་དང་ཨ་ནི་ཁོ་རང་གི་གཅིག་གི་ཕྱི་རྒྱལ་ཁག་གི་དཔོན་པོ་ཁག་དང་ཡང་འབྲེལ་བ་ཆེན་པོ་ཡོད་པ་དང་ཨ་ནི་གཞུང་གི་འགྲོ་སྟངས་འགྲོ་ལུགས་ཀྱི་སློབ་ཚན་མང་པོ་ཤེས་ཀྱི་ཡོད་པ་དེ་ལ་བརྟེན་ནས་ཨ་ནི་ཁོ་རང་གི་གཅིག་གི་ད་ང་རང་ཚོ་གཅིག་གི་ད་སྤྱི་འཐུས་ཚོགས་པ་དེ་འདྲ་ལ་ཡང་ཨ་ནི་གཅིག་གི་ད་ཡང་གཅིག་གི་མར་ཞུ་ཡས་ཀྱི་ལས་གང་བྱེད་ད་གང་ལ་གཞུང་ལ་ཡང་གཅིག་གི་ཞུ་སྟངས་འདྲ་མི་འདྲ་དེ་འདྲ་མང་པོ་ཡོད་ས་རེད་རོ། མི་མང་ལ་བདེ་སྡུག་སེལ་ཡས་དོན་དག་ལ་དེ་འདྲའི་སྐོར་ལ་ཡང་དེ་འདྲའི་གི་ཨ་ནི་བདེ་སྡུག་མང་པོ་ཅིག་ལ་ཡང་གཅིག་གི་སྐལ་རྡོར་ལགས་ཀྱིས་ཡང་གཅིག་གི་ཁོ་རང་ཚོ་སྤྱི་འཐུས་ཚོགས་པ་ལ་ཡང་ཨ་ནི་ལམ་སྟོན་མང་པོ་གནང་བྱས་དེ་འདྲའི་གི་ཕན་མང་པོ་ཐོགས་ཤག་རོ། དེ་ངས་ཀྱིས་ཤེས་ཀྱི་མེད་ད་ཧམ་པ་ཤེས་ཀྱི་ཡོད་མ་རེད། ཡང་གཅིག་གི་ཕྱི་མེད་ན་ཕྱི་སུ་དང་དེ་འདྲ་ཤེས་ཀྱི་མེད་རོ། དངོས་སུ་ད་མི་མང་རང་གི་ས་གནས་སན་ཧྥ་རན་སིས་ཀོ་མི་མང་རང་གིས་གསུངས་བཞག་རྒྱུ་དེ་ཚོ་རེད་བ། ཁོ་རང་གི་མི་མང་ང་ཚོའི་སློབ་གྲྭ་ལ་ཡ་ད་བོད་པའི་སྤྱི་འཐུས་ཚོགས་པ་ལ་ཡ་ནི་ལོ་རེ་རེར་སྟོང་ཕྲག་50་60་དེ་འདྲ་རག་ཡ་ཡོད་པ་དང་ཡང་སྒོར་མོ་སྟོང་ཕྲག་35་རག་ཡ་ཡོད་པ་དང་དེ་འདྲ་ད་གང་ལྟར་ཡ་ནི་ཡ་གཞུང་ལ་ཡ་སྙན་སེང་ཞུ་ས་འདྲ་མི་འདྲ་དེ་འདྲ་མང་པོ་ཡོད་ས་དེ་ཚོ་ཚང་མ་ལ་ཡ་ཞུས་བྱས་དེ་འདྲ་གི་ལམ་སྟོན་མང་པོ་དེ་འདྲ་གི་ད་གང་ལྟར་ཐུབ་པའི་མང་པོ་གསོས་ཡོད་ས་རེད། དེ་ཚོ་དངོས་གནས་སྐད་ཆ་རེད་ད། འདི་ནང་བཞིན་པའི་ད་ལྟ་གུ་གལ་གྱི་གཅིག་གི་ནང་ལ་ཡ་ཨ་ནི་གཅིག་གི་དེ་འདྲའི་གི་ཁོ་རང་ཚོ་གི་ད་ལྟ་གསར་བ་དེ་འདྲའི་སྤུ་གུ་ཡོན་ཏན་ཡོད་མཁན་ལོ་ཆུང་བ་དེ་ཚོ་ལ་གཞོན་པ་ཚོ་ལ་ཡ་ལམ་སྟོན་དེ་འདྲའི་མང་པོ་དེ་འདྲའི་རག་རྒྱུ་དེ་འདྲའི་མང་པོ་བྱུང་ཤག་དེ་ཚོ་ཚང་མ་ལོ་ནི་སྐལ་རྡོར་ལགས་ཀྱི་བཀའ་དྲིན་ཡིན་དེ་འདྲའི་བྱས་ཁ་སང་དེ་སྐུ་ངོ་སྐལ་རྡོར་ལགས་ཀྱི་ད་ལྟ་ཕ་གི་སན་ཧྥ་རན་སིས་ཀོ་ཕེབས་སྐོར་དེ་འདྲའི་ས་གནས་རང་གི་ཨ་ནི་རྒྱུན་ལས་རྙིང་པ་ཚོ་དང་ཨ་ནི་ཁོ་རང་ཚོ་གི་མི་རྒན་པ་ཚོ་ཚང་མས་ཀྱི་དེ་འདྲའི་གསུངས་སོང་བ། ད་ང་ཅི་ཏིས་ཅིག་ང་བློ་ཕམ་ག་རེ་བྱུང་ཟེར་ན་ས་གནས་སན་ཧྥ་རན་སིས་ཀོ་ལ་མི་སྟོང་ཕྲག་ཁ་ཤས་ཡོད་པའི་སྐད་ཆ་རེད། དེ་ལས་ཨ་ནི་གཅིག་གིས་དེ་ག་ལ་བར་ད་གཅིག་གིས་སྐལ་རྡོར་ལགས་ཀྱིས་དངོས་གནས་ཀྱི་ཨ་ནི་གཅིག་གིས་སན་ཧྥ་རན་སིས་ཀོ་ལ་ཧ་ལས་པའི་གི་ཨ་ནི་ཕན་མང་པོ་ཐོགས་ཡོད་ན་རུང་ཕན་མང་པོ་ཐོགས་པ་དེ་ལ་བརྟེན་ནས་ད་དུང་མི་མང་གིས་ཨ་ནི་སོ་སོ་ཕྱོགས་ཞེན་ཕྱོགས་ལྷུང་ལྷུང་ནས་ད་དུང་རྒྱབ་སྐྱོར་མ་གནང་བ་དེ་དཔེ་བློ་ཕམ་རེད་བསམ་གི། སོ་སོ་སྤྱི་མཐུན་ཚོགས་པ་གཅིག་ནང་ལ་ཡར་རྒྱས་དེ་ག་སྟངས་ནས་ད་དུང་མཐོང་མ་སོང་ཧ་གོ་མ་སོང་དེ་བྱེད་མཁན་དེ་འདྲའི་སན་ཧྥ་རན་སིས་ཀོ་ནང་མང་པོ་ཡོད་ས་རེད། དེ་ཚོ་དཔེ་བློ་ཕམ་རེད་བསམ་གི་འདུག་རེད་བ། ལས་རྒྱུ་འབྲས་ཁུངས་གི་མ་རེད། ལས་རྒྱུ་འབྲས་བཟུང་གི་མ་རེད། ད་དེ་འདྲ་བྱས་ན་དྲང་པོ་བཤད་ན་མི་ཡག་པོ་བྱེད་སོང་ན་བསྟོད་པ་ཕུལ་དགོས་རེད། གལ་ཆེན་པོ་རེད། དེ་འདྲ་བྱས་ནས་ང་ཚོ་ཡག་པོ་བྱེད་མཁན་གྱི་ཡག་པོ་བྱེད་སོང་ཡག་བསྟོད་པ་ཕུལ་མ་ཐུབ་པའི་རྐྱེན་གྱིས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་ལ་བར་ཆད་ཆེན་པོ་ཡོང་གི་རེད། མི་ཡག་པོ་དེ་ཡར་སླེབས་མ་ཐུབ་པ་དང་མི་སྡུག་ཅག་ཡར་སླེབས་འགྲོ་ཡ་དང་དེ་འདྲས་ཀྱི་ཨ་ནི་ལས་ངན་པ་དེ་འདྲ་བསགས་འགྲོ་གི་རེད། འདི་ག་རེ་ཆགས་པ་རེད་ཟེར་ན་ང་རང་ཚོ་མི་མང་གི་སོ་སོའི་གི་མི་ཡག་པོ་ཅིག་དང་མི་བཟང་པོ་ཅིག་སྤྱི་པ་ལ་ཕན་ཐོགས་མཁན་མི་དེ་འདྲས་ཅིག་ཡར་སླེབས་འགྲོ་བྱེད་དུས་འདི་མར་འཐེན་ཐབས་ཤེས་བྱེད་མཁན་དེ་འདྲས་མང་པོ་ཡོང་གི་ཡོད་རེད། ད་འདི་ཡིན་ཙང་ལས་རྒྱུ་འབྲས་མེད་པའི་ལས་ཀ་རེད་བསམ་གི་འདུག་རེད་བ། དེ་འདྲས་དངོས་གནས་ཟེར་ན་གནང་མི་རུང་བ་རེད་རེད་བ། དེ་ཡིན་ཙང་པ་ནས་ཨ་ནི་གཅིག་གི་ད་སྐལ་རྡོར་ལགས་ཀྱིས་མ་འོངས་པ་ལ་ཡ་འཆར་གཞི་མང་པོ་འདུག་རེད་བ། ཨ་ནི་སྲིད་སྐྱོང་སྐལ་རྡོར་ལགས་སྲིད་སྐྱོང་མ་འོངས་པ་སྲིད་སྐྱོང་བཞེངས་ཡ་གི་སླེབས་སོང་ན་མི་མང་གིས་ཁོ་རང་ལ་འོས་ཤོག་བླུགས་སོང་ན་ཨ་ནི་ ད་འགྱུར་བ་མང་པོ་ཞིག་ཐེབས་འདུག་རེད་བ། ང་རང་ཚོ་ད་ལྟ་ཅིག་གི་ཁ་ཤས་ཀྱིས་ཁ་ཚིག་འདི་ལ་ཡ་དྲི་བ་དྲིས་ལན་འདི་འདྲའི་ནང་ལོགས་གནང་ཡ་དྲི་བ་བསྐུར་མཁན་མི་སྡུག་ཅག་དྲི་བ་སྡུག་ཅག་གཅིག་གིས་བསྐུར་མཁན་བྱུང་མ་སོང་། ཚང་མ་ལོ་དངོས་གནས་ཀྱི་མི་བཟང་པོ་དང་མི་ཡག་པོ་ཡོད་ན་མི་དྲི་བ་སྡུག་ཅག་བསྐུར་གྱི་མི་འདུག་བ། ག་ཟེར་ན་ཁོ་མི་ཁོ་རང་ཡོན་ཏན་དང་མི་གཟི་བརྗིད་དང་མི་དབང་ཐང་དང་མི་ཁོ་རང་གི་ཨ་ནི་རྒྱུན་ལྡན་ལས་ཀ་ཡག་པོ་བྱེད་ཀྱི་ཡོད་དུས་ཙམ་པར་ཁོར་སྐྱོན་འདོན་ས་ཡོད་མ་རེད་བ། དེ་སྐྱོན་འདོན་ས་མེད་དུས་དྲི་བ་སྡུག་ཅག་ཟེར་མཁན་བསྐུར་ས་མི་འདུག་བ། རེད་བ། དེ་ཁོ་རང་མི་ཡག་པོ་ཡོད་པ་བསྟན་དགོས་རེད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ཨ་ནི་ཁ་ཚིག་དེ་ཨ་མ་ལགས་ཅིག་ད་ལྟ་ཁོ་རང་ཅིག་གི་ས་གནས་ད་ལྟ་མ་གི་IC་སྐོར་ལ་ཡ་དེ་འདྲས་ཅིག་སྐོར་ལ་བཀའ་མོལ་ཅིག་གསུངས་སོང་། ཨ་ནི་ཕ་གི་ཁོ་རང་ཨ་མ་ལགས་ཀྱི་IC་དེ་ད་དུས་ཚོད་རྫོགས་འགྲོ་གི་ཡོད་ན་གང་ལྟར་དེ་འདྲས་ཅིག་བྱས་བྱས་ཨ་ནི་ཅིག་གི་དེ་འདྲས་ཅིག་གི་ཡར་མར་ཅིག་དེ་འདྲས་ཅིག་ཡར་སྙན་སེང་ཞུས་དེ་འདྲས་བྱེད་དུས་ཙམ་པ་ཨ་ནི་མ་གི་ལ་ལས་ཀ་མང་པོ་ཅིག་དཀའ་ངལ་དེ་འདྲས་ཅིག་བྱུང་སོང་། ཨ་ནི་ལས་ཀ་དེ་ཏག་ཏག་འགྲུབ་ཐུབ་མ་སོང་། དེ་འདྲས་ཀྱི་ཨ་ནི་རྗེས་མ་མ་འོངས་པ་སྐལ་རྡོར་ལགས་ཀྱིས་དེ་འདྲས་ཅིག་ག་འདྲས་གནང་གི་དེ་འདྲས་ཅིག་གནང་ཐུབ་ག་ལེ། སྐལ་རྡོར་ལགས་ནི་དཔེ་འདིར་འདུག་བ། སློབ་སྦྱོང་ཡོད་མཁན་ཟེར་མཁན་འདྲ་གི་མི་འདུག་བ། ལམ་སང་ཁོ་རང་གིས་ག་ད་དེ་ད་ལྟ་ང་ཚོ་དེ་འདྲས་ཤོག་གུ་གི་པོ་རོ་སེ་ཤོག་གུ་རེ་རེ་བྱས་ནས་གཞིས་ཆགས་རེ་རེ་མར་འགྲོ་ས་ཡ་རེ་རེ་ས་ཡ་འདི་ཡ་ཅིག་སྐྱེས་དེ་འདྲས་ཅིག་ད་ལས་ཀ་དེ་དཔེ་ཆུང་ཆུང་དེ་ཆེན་པོ་དཔེ་ཆགས་འགྲོ་ཡ་བྱས། ཨ་འདི་ལས་ཀ་དེ་དོན་དག་འགྲུབ་ཁག་པོ། ད་ད་ལྟ་སྲིད་བྱུས་ཤིག་དེ་འདྲས་ཅིག་རེད་འདུག་བ། ང་ཚོ་ད་ལྟ་རྩ་དོན་གྱི་ལས་འགུལ་ལས་བྱེད་འགྲོ་སྟངས་དེ་ཚོ་ད་འདི་སྐལ་རྡོར་ལགས་ཀྱིས་རྗེས་མ་མ་འོངས་པ་ཌི་ཇི་ཊལ་ག་རེ་ཅིག་ད་ཀོམ་པུ་ཊར་ཐོག་ནས་ཤར་རྒྱག་ཤར་རྒྱག་ཐད་ཀར་ཐད་ཀར་ག་རེ་ག་རེ་འགྲིག་མི་འདུག་འགྲིག་མི་འདུག་ཀོམ་པུ་ཊར་ཁོ་རང་ནས་ཡར་ཨེ་པ་ལའི་བྱེད་དུས་ཁོ་རང་མར་ཐོན་འོང་ཡ་དང་འགྲིག་ཚར་འདུག་འགྲིག་ཚར་སོང་ཟེར་ན་ད་འདྲས་ཡ་དེ་འདྲས་བྱས་ནས་ཨ་ནི་ཡར་འགྲོ་ཡ་དེ་འདྲས་ཀྱི་ད་ཁོ་རང་གི་ལས་འགུལ་དེ་གང་མགྱོགས་མགྱོགས་ཅིག་ཕར་སྤེལ་ཐུབ་པ་བྱས་རྗེས་མ་དཀའ་ངལ་དེ་འདྲས་མེད་པ་བཟོ་གི་ཡིན་གསུངས་སོང་། འདི་ནང་བཞིན་པའི་སོ་སོ་དོ་བདག་གི་དཀའ་ངལ་དངོས་གནས་ཀྱི་སོ་སོ་དཀའ་ངལ་གལ་ཆེན་པོ་དང་དེ་འདྲས་ཅིག་ཡིན་ན་ཐད་ཀར་ཨ་ནི་སྲིད་སྐྱོང་ཁོ་རང་ལ་ཡ་ཨ་ནི་ཡ་ཡི་གེ་བཏང་ས་ཡོད་པ་དེ་འདྲས་བྱས་རྗེས་མ་ཁོ་རང་གིས་བཟོ་གི་ཡིན། དེ་མ་འོངས་པ་ཡང་དེ་འདྲས་མི་ཁ་ཤས་དེ་འདྲས་ཡོང་གི་རེད། དཀའ་ངལ་ཆེན་པོ་ཅིག་ལ་ཡང་ཤོག་གུ་ཐོར་སྐད་མང་པོ་ཞིག་ག་དེ་ངས་ད་དེ་འདྲས་འགྲོ་ས་མེད་པ་བྱས་ཏེ་ཐད་ཀར་དེ་ཡ་ཞུས་ནས་ཨ་ནི་སྲིད་སྐྱོང་གིས་ཁོ་རང་སྐལ་རྡོར་ལགས་ཀྱིས་དེ་འདྲས་ཅིག་དགོངས་པ་བཞེས། དེ་ཡང་གལ་ཆེན་པོ་དེ་ཚོ་ག་རེ་ག་རེ་གལ་ཆེ་དེ་ཚོ་ལ་ཨ་ནི་ག་འདྲས་ལམ་སང་ཐད་ཀར་ལམ་སང་ལམ་སང་དཀའ་ངལ་སེལ་ཐུབ་པའི་དེ་འདྲས་བྱས་འདུག་ནས་ཁོ་རང་འབད་རྩོལ་ཞུ་གི་ཡིན་དེ་འདྲས་གསུངས་ཟེར་བ། འདི་ཡང་ནི་དཔེ་ཡག་པོ་རེད་བ། མ་འོངས་པ་ལ་གཅིག་གིས་ད་ང་རང་ཚོ་མི་མང་བདེ་སྡུག་སེལ་གྱི་རྒྱུ་མཚན་གཅིག་རེད་བ། འདི་ནང་བཞིན་པའི་གི་ཨ་ནི་ད་ལྟ་གཅིག་གིས་ད་སློབ་གྲྭ་ཁག་ལ་ཡ་དངོས་གནས་ཀྱི་སློབ་གྲྭ་ད་ལྟ་མང་པོ་ཅིག་ཡོད་པ་འདྲ་བོ་ཞིག་ཡོད་རེད། ད་ང་ཚོ་བོད་སྐད་བཙན་བྱོལ་སློབ་གྲྭ་རེད་བ། གཅིག་མ་སུ་རི་ཟེར་ཌལ་ཧོ་སི་ཟེར་ཊི་སི་ཝི་ཟེར་མཁན་འདྲ་བོ་བེ་ལ་ཀོ་བེ་སློབ་གྲྭ་ལྟ་ན་སློབ་གྲྭ་ཞིག་ཡོད་པ་འདྲ་བོ་བྱས། ཡང་སློབ་གྲྭ་ནང་སྤུ་གུ་ཅིག་མ་ཅིག་ལྟ་ག་འགྲོ་དུས་ཙམ་པ་ནས་སྤུ་གུ་དཔེར་ན་20་དང་10་དང་15་འདྲ་བོ་དེ་འདྲ་མ་ཤེས་ཨ་ནི་ཇི་ལྟར་མེད་པ་དེ་དེ་ཨ་ནི་ད་ད་ལྟ་ང་ཚོ་སློབ་གྲྭ་ཧ་ལམ་སློབ་གྲྭ་ཅིག་བརྩིས་སོང་ན་སློབ་གྲྭ་ཧ་ལམ་ད་ག་ཚོད་ཡོད་འགྲོ། ང་ཚོ་རྒྱ་གར་ནང་ལོགས་ལ་ཡོད་རེད་བ། སློབ་གྲྭ་40་50་ཡོད་ཀྱི་རེད་བསམ་གྱི་འདུག་ཧ་གོ་མེད། ད་ཡན་ལག་རེད་བ། ད་འདི་གཅིག་སྤུ་གུ་ཅིག་ཡར་གཏོང་མ་འདྲ་7000་གྱིས་མ་ཤེས་ཡོད་ས་མ་རེད་བ། ཁྱོན་བསྡོམས་སྒོར་པོ་ར། འདི་ཞུ་དུས་ཙམ་པ་ད་སློབ་གྲྭ་འདི་དེ་འདྲས་ཅིག་ད་ལྟ་དེ་འདྲས་ཁྲལ་འདྲ་བོ་ཅིག་དེ་འདྲས་ཅིག་འགྲོ་བསྡད་དེ་ང་ཚོ་འགྲོ་ཐོག་འགྲོ་དུས་དེ་འདྲས་ཀྱི་འགྲོ་ཡ་མེད་པ་ཅིག་དང་མ་འོངས་པ་སྤུ་གུ་7000་གྱིས་ག་ཚོད་ཡོད་པ་དེ་ཚོ་རུག་རུག་བཟོས་བྱས་གང་ལྟར་སློབ་གྲྭ་དེ་སྤུས་ཚད་ཅིག་བཟོ་ཡ་ཡིན་ཁོ་རང་གིས་དགོངས་པ་དེ་འདྲས་ཅིག་བཞེས་སོང་། དེ་ཡས་མ་རྗེས་མ་མ་འོངས་པ་དེ་འདྲས་བྱས་ན་སློབ་གྲྭ་དེ་སྤུ་གུ་དང་ཚང་མ་རྗེས་མ་མ་འོངས་པ་སྤུ་གུ་རྩེ་ཕུད་དེ་འདྲས་བཟོ་ཐུབ་པ་ཅིག་འབད་རྩོལ་ཞུ་གི་ཡིན་གསུངས་ཟེར་བ། དེ་ཡས་ཨ་ནི་ཅིག་ང་རང་ཚོ་ཕན་ཐོགས་པའི་སྐད་ཆ་ཅིག་རེད་བསམ་གྱི་འདུག་ར། དེ་ནང་བཞིན་པའི་ཨ་ནི་ཡང་ཅིག་གི་སློབ་གྲྭ་ཉུང་རུ་བཏང་སོང་ན་ཧ་ལམ་མ་སོ་ལས་བྱེད་དེ་ཚོ་པུ་ར་གླ་ཆ་མེད་པ་དང་ལས་ཀ་མེད་པ་ཅིག་མ་ཕུད་ཀྱི་རེད། དེ་འདྲའི་སེམས་ཁྲལ་གནང་དགོས་མ་རེད་གསུངས་སོང་བ། སྐལ་རྡོར་ལགས་ཀྱིས་དེ་ཚོ་དགེ་རྒན་ཚང་མ་ལོ་ལས་ཀ་རང་འཇགས་རག་གི་རེད། ཨ་ནི་གི་གླ་ཆ་ཡིན་ན་ད་ཚོ་གླ་ཆ་ཅིག་གི་ད་ལྟ་སློབ་གྲྭ་ཁག་ལ་ཡ་གླ་ཆ་འགའ་ཞིག་དགེ་རྒན་འགའ་ཤས་གླ་ཆ་དཔེ་ཆུང་ཆུང་དེ་འདྲ་ཡོད་ས་རེད། དེ་ཚོ་པུ་ར་གླ་ཆ་ཡར་སྤར་གྱི་ཡིན། ག་ཟེར་ན་དགེ་རྒན་དེ་ཚོ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དགེ་རྒན་གལ་ཆེན་པོ་འདི་ཨ་ནི་ཁོ་རང་ཚོ་ལ་ཡ་སོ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 ་གི་འཚོ་བ་སྐྱེལ་ཡ་གི་ཨ་ནི་གླ་ཕོགས་དེ་ཆུང་ཆུང་ཅིག་མ་ཤེས་མེད་ན་སོ་སོ་གི་འཚོ་བ་ལ་དཀའ་ངལ་ཡོད་ན་མི་གཞན་དག་སྤུ་གུ་སློབ་གྲྭ་ལ་ཡ་སློབ་སྦྱོང་བསླབ་ཐུབ་ཡ་གི་ནུས་པ་དེ་ཞེ་དྲག་འདང་གི་མ་རེད། དེ་ཙམ་པ་ནས་དང་པོ་དགེ་རྒན་ལ་མཐུན་རྐྱེན་ཡག་པོ་ཞིག་སྦྱར་གྱི་ཡིན་ཟེར་བ། ངའི་གླ་ཆ་དེ་ཚོ་པུ་ར་ཡར་སྤར་ཡ། སྐལ་རྡོར་ལགས་འདྲ་བོ་ཅིག་དེ་འདྲས་ཅིག་བྱེད་ཀྱི་གསུང་བ་ནང་བཞིན་བྱེད་ཐུབ་མཁན་མི་ཅིག་རེད། གང་ཡིན་ཟེར་ན་སྔོན་མ་ང་ཚོ་ད་ལྟ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་གནང་བའི་སྐབས་དུ་ཁོ་རང་གི་དཔལ་འབྱོར་ཐོག་ནས་ཉམས་མྱོང་མང་པོ་ཡོད། སློབ་སྦྱོང་མང་པོ་ཡོད། ཚོང་གི་ཐོག་ནས་སློབ་སྦྱོང་མང་པོ་ཡོད། ཁོ་རང་གཞུང་དང་གཞུང་འབྲེལ་གཞུང་དུ་ཡག་པོ་ཡོད་དུས་དངུལ་འབེལ་འབེལ་ལྷུང་ལྷུང་དེ་འདྲས་ཕེབས་ཡ་དེ་འདྲས་ཁོ་རང་གི་སྐབས་ལ་དེ་འདྲས་སྒྲུབ་ཐུབ་ཡོད་རེད་བ། དེ་ཡིན་ཙང་མ་ནས་ཁོ་རང་འདི་བྱེད་ཐུབ་ཡོད། ཁོ་རང་གདེང་ཚོད་ཡོད་རེད། སྤོབས་པ་ཡོད་རེད། ཁོ་རང་བྱེད་ཐུབ་རེད་ཟེར་ང་ཡིན་ནས་རྒྱ་ཆེ་རྒྱ་ནས་ཁོ་ལ་ཡིད་ཆེས་ཡོད་ཞུ་ཡ་ཡིན་རེད་བ། འོ་འདི་ཅིག་ཞུ་འདོད་བྱུང་སོང་རེད་བ། ཨ་ནི་ཅིག་གི་སྐལ་རྡོར་ལགས་ཁོ་རང་ཅིག་གི་མ་འོངས་པ་ལ་ད་དུང་འཆར་གཞི་དེ་འདྲས་ད་དུང་མང་པོ་འདུག་རེད་བ། ང་ཚོ་གཅིག་སྒྲིལ་གྱི་ང་ཚོ་འཐུས་ཤོར་ཤུགས་ཆེན་པོ་ཞིག་འགྲོ་གི་རེད་བ། གཅིག་སྒྲིལ་འཐུས་ཤོར་ཤུགས་ཆེན་པོ་འགྲོ་གི་རེད། དེའི་གཅིག་སྒྲིལ་དེ་ཁོ་རང་གིས་ཡར་རྒྱས་བཏང་གི་གསུངས་སོང་རེད་བ། ང་འདུན་ཚང་མ་ལ་ང་ཚོ་ངེས་པར་དུ་གལ་ཧ་གོ་ཡ་གལ་ཆེན་པོ་རེད། ང་རང་ཡིན་ནའི་དཔེ་གཅིག་གི་འདི་ཡིན་རེད་བ། དྲང་པོ་བཤད་ན་ང་རང་ཚོ་ད་རྩ་དོན་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། དྲང་པོ་ཡིན་ན་ང་འདྲ་བྱས་ན་སྐལ་རྡོར་ལགས་ལ་དངོས་གནས་ཁོ་རང་དྲང་པོ་བཤད་ནས་ཁོ་རང་ལ་ཡ་དངོས་གནས་ཕྱོགས་ཞེན་དངོས་གནས་ཁོ་རང་མེད། ད་ཕྱོགས་ཞེན་ངེད་ཀྱི་དེ་འདྲས་ཀྱི་ཁོ་གཅིག་ཐོབ་ནས་ཁོ་གཅིག་ངེད་ཀྱི་སྤུན་ཀྱག་དང་ངའི་ཕ་ཡུལ་གཅིག་པ་དང་ངའི་གྲོགས་པོ་དེ་འདྲས་ཀྱི་འདུ་ཤེས་ཐོག་ནས་ངེད་ཀྱི་དེ་འདྲས་འོང་ངས་ཁོ་ལ་རྒྱབ་སྐྱོར་བྱས་ང་ལས་རྒྱུ་འབྲས་བཟུང་གི་མ་རེད། ང་དམྱལ་བ་འགྲོ་གི་རེད། དེ་ངས་ཐག་ཆོད་ནས་ཞུ་ཡ་ཡིན་རེད་བ། ང་དེ་འདྲས་རྒྱུན་ནས་བསམ་བློ་དེ་བཏང་གི་མེད་རེད་བ། ངས་དྲང་པོ་བཤད་ང་རང་ཚོ་རྩ་དོན་ད་ལྟ་ང་ཚོ་ད་ལྟ་རྒྱལ་བ་ སྲིད་སྐྱོང་སྤེན་པ་ཚེ་རིང་གིས་ལོ་ལྔ་གནང་བཞག་རྒྱུ་དེ་ནང་ལོགས་ལ་དངོས་གནས་ཀྱི་ང་ནི་སེམས་པ་ལ་འདོད་པ་ཁེངས་པ་དཀོན་མཆོག་ངས་དྲང་པོ་ཞིག་ཅེས་མཐོང་མ་སོང་རེད་བ། དཀའ་ངལ་མང་པོ་བྱུང་སོང་རེད་བ། གྲོས་ཚོགས་ནང་ལ་རྙོག་དྲ་མང་པོ་དཔེ་བྱུང་སོང་། ང་ཚོ་མཐོང་མཐོང་བ་དེ་རེད་བ། གྲོས་ཚོགས་ནང་རྙོག་དྲ་ཡོང་མཁན་མང་ཆེ་སྲིད་སྐྱོང་བཀའ་མོལ་གསུང་སྟངས་འདྲ་མི་འདྲ་ཞིག་གསུང་བ་དེ་ལ་རྐྱེན་བརྟེན་ནས་སྐད་ཆ་དེ་འདྲ་མི་འདྲ་འདི་འདྲ་བྱུང་སོང་རེད་བ། དེ་ང་ཚོ་དངོས་གནས་ཧ་གོ་ཡ་གལ་ཆེན་པོ་རེད་རེད་བ། དེ་ནང་བཞིན་པའི་ང་རང་ཚོ་གཅིག་སྒྲིལ་ནང་ལ་ཧ་ལས་པའི་ད་མཐུན་ལམ་སྡུག་ཅག་དེ་འདྲ་བྱུང་ཡོད་རེད། ད་དེ་ཚོ་ཚང་མ་ངས་ད་ལྟ་རྗེས་ལ་ཞུས་ཆོག་ཅེས་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ཅིག་ལས་ཀ་དེ་ཡག་པོ་སྒྲུབ་མེད་པ་དེ་ཚོ་སྐོར་ལ་ཁ་ཤས་ཞུ་ཡ་ཡིན་རེད་བ། ཨ་ནི་ད་དང་པོ་དེ་ལ་ངས་སྐལ་རྡོར་ལགས་ཁོ་རང་དངོས་གནས་ཀྱི་མི་ད་ཁོ་རང་མི་གང་ཟག་ཅིག་ག་ལ་ཁོ་རང་སྐད་བཤད་སོང་ན་མི་ཁོ་རང་མི་གང་ཟག་མི་གཅིག་ལྟ་ན་ཁོ་རང་མི་ཡ་རབས་སྤྱོད་བཟང་། ཁོ་རང་པཱ་ལགས་ཡིན་ན་པཱ་ལགས་པས་སྔོན་མ་ཕ་མ་གཉིས་ཡིན་ན་ཕ་མ་གཉིས་དེ་སྔོན་མ་པཱ་ལགས་ཁོ་རང་ཚོ་སྐད་གྲགས་ཆེན་པོ་ཡོད་མཁན་རེད་བ། ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ཡ་ཁོ་རང་དངོས་གནས་བཙན་བྱོལ་ནང་ལ་རྒྱ་གར་ནང་ནས་ཡ་གཅིག་གི་ཁོ་རང་པཱ་ལགས་དེ་སྐད་གྲགས་ཆེན་པོ་ཡོད་མཁན་ཅིག་རེད། ད་ག་པ་མ་རེད་རེད་བ། དམག་མི་ཡོད་དོ་ཅོག་གི་ཧ་ལམ་པཱ་ལགས་དེ་མིང་ཧ་མ་གོ་མཁན་ཞེ་དྲག་ཡོད་མ་རེད་བསམ་གྱི་འདུག་རེད་བ། དེའི་ཚོད་དུ་མི་ཁོ་རང་སྐད་གྲགས་ཆེན་པོ་ཅིག་རེད། མི་ཁོ་རང་ལས་ཀ་འཇོན་ཐང་དང་ག་ཅིག་ཐོག་ནས་མི་ཉོན་པ་ཡོད་མཁན་ཅིག་ཆགས་བསྡད་ཡོད་རེད་རེད་བ། ཨ་ནི་འདི་ནང་བཞིན་པའི་ཨ་ནི་ཁོ་རང་གི་ཅིག་གི་པཱ་ལགས་ཀྱི་ད་བུ་སྐལ་རྡོར་ལགས་དང་ད་ལྟ་དབུ་དཀར་ཚང་ད་ལྟ་གཡུ་སྒྲོན་ཁོ་གཉིས་གཉིས་ལ་བའི་ཨ་ནི་བོད་ཀྱི་རྩ་དོན་དོན་དག་ཕྱག་ལས་གནང་མཁན་རེད་བ། དྲང་པོ་བཤད་ན་ད་ལྟ་བར་དུ་ཁོ་རང་གཉིས་སློབ་སྦྱོང་ཡག་ཐག་ཆོད། སྤུ་གུ་གཉིས་ཆ་ཡ་རབས་སྤྱོད་བཟང་བཟང་སྤྱོད་ཡོད་མཁན། སྤུ་གུ་སློབ་སྦྱོང་ཡོད་མཁན་རེད་བ། འཇོན་ཐང་ཡོད་མཁན་ཚང་མ་ཡོད་བསྡད་མཁན་ཅིག་གང་ཟག་གཉིས་ཆགས་བསྡད་འདུག་བ། ཨ་གཅིག་གི་ཁོ་རང་གཅིག་གི་ད་བུ་དང་བུ་མོ་གཉིས་ཆ་ལོ་ནི་བོད་མི་རིགས་དོན་དག་ལ་ཡང་ཕྱག་ལས་ཞབས་ཕྱི་ཞུ་མཁན་དེ་འདྲ་ཅིག་རེད་འདུག་བ། ཨ་ནི་ཁོ་རང་གིས་ཅིག་གི་སྐལ་རྡོར་ལགས་ཀྱིས་མ་འོངས་པ་སྲིད་སྐྱོང་ཅིག་གནང་བའི་སྐབས་དུ་ལ་ཡང་རྒྱལ་བ་རིན་པོ་ཆེ་གི་བཀའ་གསུང་འོག་ལ་100%ཤར་བསྐྱོད་བྱེད་མཁན་ཡིན་ཟེར་དེ་ཁོ་རང་གིས་དེ་ཁས་ལེན་དམ་བཅའ་གནང་བ་གསུངས་ཡོད་རེད་བ། དེ་ང་ཚོ་ངེས་པར་དུ་དྲན་དགོས་རེད་བ། ཁོ་རང་རེད་བ། དྲང་པོ་བཤད་ན་དེ་ཁོ་རང་100%ཁོ་རང་གི་ཕྱག་ལས་དེ་རྒྱལ་བ་རིན་པོ་ཆེའི་བཀའ་འོག་ལ་འགྲོ་གི་ཡིན་ཟེར་དེ་ཁོ་རང་གིས་ཁས་ལེན་བྱས་ཡོད་རེད། དེ་ཚོ་ཚང་མ་ལ་གཟིགས་དགོས་རེད་བ། མ་གཏོགས་ཨ་ནི་དེ་ནས་ཡང་ཅིག་གི་སྐལ་རྡོར་ལགས་ཀྱི་ཕྱག་ལས་གནང་ཕྱོགས་ད་ལྟ་མང་པོ་ཡོད་རེད་བ། ཨ་ནི་ཚང་མ་ལ་ཡང་ད་ལྟ་བར་དུ་ཁོ་རང་གིས་ལས་ཀ་ཡག་པོ་ཞིག་བསྒྲུབས་བཞག་པ་དང་ཨ་ནི་ཅིག་གིས་ཁོ་རང་ད་ལྟ་བར་དུ་ལས་ཀ་བྱེད་བཞིན་ཡོད་ན་འཐུས་ཤོར་ཡོད་རྒྱུ་ཅི་ཡོད་མ་རེད་ཞུ་གི་ཡིན་རེད་བ། དེ་ཅི་ཟེར་བ་ཞིག་ཁ་ཤས་ཡང་འདི་ནང་ལ་དཀྲོག་གཏམ་རྒྱག་མཁན་ཁ་ཤས་ཅིག་འདུག་རེད་བ། དེ་ཚོ་རྐང་བཙུགས་ནས་ང་རང་ཚོ་བོད་པས་བོད་པ་མར་འཐེན་ཐབས་ཤེས་བྱེད་མཁན་དང་ཨ་ནི་བོད་པས་བོད་པ་ལ་ཡང་ཅིག་གིས་ང་ཚོ་མི་ཡག་པོ་ཅིག་ཡང་སླེབས་འགྲོ་ཆེད་དུ་མར་སྡུག་ཅག་བཟོ་ཡས་ཀྱི་ཐབས་ཤེས་བྱེད་མཁན་དེ་འདྲའི་གི་སྐད་ཆ་ཁ་ཤས་ཅིག་བྱུང་སོང་། དེ་ཚོ་ངས་ཅིག་ཡང་གསལ་བཤད་བྱས་ན་བསམས། གང་ཡིན་ཟེར་ན་དེ་ཡང་ད་ལྟ་ཅིག་གི་སན་ཧྥ་རན་སིས་ཀོ་གི་སྤྱི་འཐུས་ཚོགས་པ་ནང་ལོགས་ལ་ཡང་ཁོ་རང་ཕྱག་ལས་གནང་བའི་སྐབས་དུ་ལ་ཁ་ཤས་ཀྱིས་དེ་འདྲའི་བཤད་མཁན་དེ་འདྲའི་དཀྲོག་གཏམ་དེ་འདྲའི་རྒྱག་མཁན་དེ་འདྲའི་དྲ་རྒྱ་ནང་མང་པོ་བཤད་མཁན་དེ་འདྲའི་འདུག་རེད་བ། ཨ་ནི་ཁོ་རང་གིས་ཨ་ནི་ལྐོག་གསང་རུལ་སུངས་པེ་ཤག་ཟས་པ་རེད། པེ་ཤག་ཟས་རེད་ཟེར་དེ་འདྲའི་ཧམ་པ་མ་འོས་དེ་འདྲའི་བཤད་མཁན་དེ་འདྲའི་འདུག་རེད་བ། དེ་སྐད་ཆ་དེ་ད་ལྟ་སན་ཧྥ་རན་སིས་ཀོ་གི་ཁོ་རང་ཚོ་ཕ་གིའི་རྒྱུན་ལས་རྣམ་པ་ཚོ་མི་རྒན་པ་ཁོང་རང་དགུང་ལོ་བགྲེས་པ་དེ་གས་གསལ་བོ་བྱས་ནས་གསུངས་སོང་། ད་རེས་འདི་ཁོ་རང་གིས་སྐལ་རྡོར་ལགས་ཀྱིས་སྒོར་མོ་གཅིག་ཟ་ཡོད་མ་རེད། འདི་ང་ཚོ་100%ང་ཚོས་བཤད་ཐུབ་ཀྱི་ཡོད། གདེང་ཚོད་ཡོད། སུ་ལ་ཡང་ཕར་གསལ་བཤད་བྱེད་དགོས་ན་བྱེད་ཐུབ་ཡོད་ཟེར་དེ་གསུངས་སོང་། འདི་དཀྲོག་གཏམ་རྒྱག་མཁན་དེ་འདྲའི་དཀྲོག་གཏམ་མ་རྒྱག་རོགས་བྱེད་ཞུ་ཡ་ཡིན། སྔོན་མ་ཅིག་གིས་བྱང་ཨ་རི་གི་དེ་དོན་གཅོད་གནང་བའི་སྐབས་དེ་ལ་ཡང་མི་ཁ་ཤས་རེ་ཟུང་གིས་དཀྲོག་གཏམ་རྒྱག་བྱས་ཡང་རྒྱལ་བ་རིན་པོ་ཆེ་སྐུ་པར་མར་ཕབ་བརྙས་བྱས་སོང་ཟེར་ཕབ་སོང་ཟེར་དཔེ་དཀྲོག་གཏམ་དེ་འདྲ་ཅིག་ནང་ལ་དྲ་རྒྱ་ནང་ལ་མི་མང་ཚང་མ་ནང་ལ་ཡ་ད་ཅིག་གིས་སྐལ་རྡོར་ལ་ལས་ཀ་ག་ཚོད་བྱས་བཞག་ན་འདི་པུ་ར་མར་འཐེན་ཐབས་ཤེས་བྱེད་མཁན་དེ་འདྲས་ཡང་མི་དེ་འདྲས་བྱུང་བ་རེད། ད་དེ་ཚོ་དངོས་གནས་དཀྲོག་གཏམ་རང་རེད་མ་གཏོགས་ཅིག་གིས་གཞན་དེ་དོན་གཅོད་ལས་ཁུངས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་སྐུ་པར་ས་13་14ཡོད་རྒྱུ་དེ་དམིགས་བཅས་མ་གཏོང་བ་དང་སྐུ་པར་གཅིག་ཡར་མར་གཅིག་འགྲོ་རྒྱུ་ཕར་ཚུར་འབུད་རྒྱུ་བཏང་རྒྱུ་འདི་གས་ནི་དཔེ་ཁོ་ར་དཔེ་འདི་གི་མཚན་ཉིད་མཚན་སྨད་ཞུ་ཡས་དང་སྡུག་ཅག་དེ་འདྲས་བྱས་བསམ་བློ་དེ་འདྲས་སྐད་ཆ་དེ་འདྲས་བཤད་ཡས་དེ་དྲ་རྒྱ་དེ་འདྲས་བྱུང་བ་རེད། ད་དེ་ཚོ་དངོས་གནས་ལས་རྒྱུ་འབྲས་བཟུང་གི་མ་རེད། ལས་རྒྱུ་འབྲས་ཁོག་རེད་རེད་བ། དྲང་པོ་དང་དེ་འདྲའི་སྐད་ཆ་དེ་བཤད་མི་ཁོ་རང་ད་ལྟ་ཅིག་གི་སྐལ་རྡོར་ལ་འདྲ་བོ་བྱས་ན་ད་ལྟ་གཟིགས་དང་རེད་བ། དྲང་པོ་བཤད་ན་ད་ལྟ་སྔོན་མ་2021ལ་ཁོ་རང་གི་དཀའ་ལས་ཧ་ལས་པའི་སྐྱོན་ཡོད་རེད་རེད་བ། དྲང་པོ་བཤད་ན་འཛམ་བུ་གླིང་ཡོད་དོ་ཅོག་ལ་ཁོ་རང་གི་ཕེབས་རེད་རེད་བ། སོ་སོ་རང་གི་དཀའ་ལས་བརྒྱབ་བྱས་འགྲོ་སོང་བཏང་བྱས་རེད་བ། ཨ་ནི་ཅིག་གི་ད་མི་མང་ལ་དོན་དག་ལ་ང་རང་ཚོ་བོད་རྩ་དོན་ལ་ངེད་ཀྱི་ཏན་ཏན་ངས་ཡག་པོ་བྱེད་ཀྱི་ཡིན། ལས་ཀ་ཡག་པོ་གྲུབ་པ་བྱེད་ཀྱི་ཡིན། ཨ་ནི་ཁྱེད་རྣམ་པ་སྐུ་མཁྱེན་ང་ལ་ད་འོས་ཤོག་བླུག་རོགས་བྱེད། འོས་ཤོག་བླུག་དང་ངས་ཏན་ཏན་ནི་ཅིག་གི་ད་འགྱུར་བ་བཏང་ཐུབ་པ་བྱེད་ཀྱི་ཡིན། སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་གནང་བ་ནང་བཞིན་དེ་ལས་ལྷག་ཙམ་དེ་མུ་མཐུད་ནས་མར་ལས་ཀ་དེ་འདྲ་སྒྲུབ་ཀྱི་ཡིན། དེ་འདྲ་བྱས་ནས་མི་མང་ལ་དེ་འདྲ་མང་པོ་ཅིག་གསལ་བསྒྲགས་ནས་དཀའ་ལས་མང་པོ་བསྐྱོན་རེད། དེ་ལས་ཨེ་ནས་དེ་འདིའི་སྐབས་དུ་2021ལ་མི་ཚང་མ་གིས་ད་བགྲོ་གླེང་ཌི་བེ་ཊི་བྱེད་ཀྱི་མེད་ལབ། བགྲོ་གླེང་བྱེད་ཀྱི་མེད་ལབ། དེ་ནས་མི་ཚང་མ་གིས་ད་མིག་བཙུམ་ནས་བླུག་ལབ་ནས་དེ་འདྲས་བྱས་ནས་གང་ལྟར་ཅིག་གིས་ད་མི་ཚང་མས་ཀྱི་མིག་བཙུམ་ནས་བླུག་ནས་དེ་ནས་གང་ལྟར་སྲིད་སྐྱོང་སྤེན་པ་ཚེ་རིང་ལ་དེ་འདྲས་བྱས་ནས་2021ལ་འོས་ཤོག་ནི་སྤེན་པ་ཚེ་རིང་ལ་ཐོབ་དགོས་དེ་འདྲས་ཆགས་བསྡད་ཡོད་རེད། དེ་ཡིན་ཙང་མ་ནས་ད་ད་ལོ་མིག་བཙུམ་ནས་མ་བླུག་རོགས་བྱེད་དགོངས་པ་ཞུ་ཡས་རེད་བ། ད་མིག་བཙུམ་ནས་བླུག་ནས་ད་ལོ་ལྔ་ཕྱག་ལས་སྤེན་པ་ཚེ་རིང་ལ་གནང་རེད། ལོ་ལྔ་ནང་ལ་ད་ག་རེ་བྱུང་སོང་རེད་བ། ལས་ཀ་ག་འདྲས་ཅིག་གྲུབ་སོང་། ལས་ཀ་ག་འདྲས་ཅིག་ཆགས་སོང་། ད་ད་ལྟ་ག་རེ་དཀའ་ངལ་འདུག་དེ་ཚོ་མང་པོ་ཅིག་ལ་གཟིགས་དང་རེད་བ། དེ་ཚོ་ཟེར་ཙམ་པ་ད་མིག་བཙུམ་བླུག་ཡ་མ་རེད། ད་དངོས་གནས་བསམ་བློ་ཡག་པོ་ཞིག་བཏང་རོགས་གནང་ཟེར་བ། ད་རེས་སྐལ་རྡོར་ལགས་ཅིག་ཕེབས་སོང་ན་དངོས་གནས་ཀྱི་ང་རང་ཚོ་ད་རྩ་དོན་སྐོར་འགྱུར་བ་སྐོར་བཏང་ཡ་རེད་བ། གང་ཟག་འགྱུར་བ་དེ་དེ་འདྲས་ཀྱི་ཁོ་རང་གི་ཨ་ནི་འགན་འཁྱེར་གྱི་རེད། དེ་ངེད་ཀྱི་བརྒྱ་ཆ་100་ནས་100་ང་ཡིད་ཆེས་ཡོད། ཚང་མ་གི་རྒྱབ་སྐྱོར་ཡིན་གཅིག་མིན་གཅིག་ད་རེས་སྐལ་རྡོར་ལགས་ལ་བླུག་རོགས་གནང་ཞུ་ཡས་ཡིན། ཨ་ནི་དངོས་གཞི་ཁོ་རང་ནས་ཨ་ནི་མི་མང་ཚང་མ་གིས་སྐལ་རྡོར་ལགས་ལ་འོས་ཤོག་བླུགས་བཞག་ན་ང་ཚོ་སྔོན་འགྲོ་ལ་ཡ་ཨ་ནི་མི་མང་ཚང་མས་འོས་ཤོག་ཚང་མ་སྐལ་རྡོར་ལ་བླུགས་སོང་ན་ཨ་ནི་དངོས་གཞི་འགྲོ་མི་དགོས་ཐོག་ནས་ཐག་གཅོད་ཐོག་ནས་ཨ་ནི་ཐད་ཀར་ལམ་སང་སྲིད་སྐྱོང་སྐལ་རྡོར་ལགས་2026་སྤྱི་ཟླ་4་པའི་གི་ཚོགས་འདུ་དེ་འོས་ཤོག་མ་སླེབས་སྔོན་ལ་ཡ་ཨ་ནི་སྲིད་སྐྱོང་བསྐོས་ཐུབ་པའི་དེ་འདྲས་ཅིག་ད་ལན་ང་ཚོ་ཡིན་གཅིག་མིན་གཅིག་གནང་དགོས་གལ་ཆེན་པོ་ཆགས་ཀྱི་ཡོད་རེད་རེད་བ། གང་ཡིན་ཟེར་ན་ད་དགུང་ལོ་རྒྱལ་བ་རིན་པོ་ཆེ་དགུང་ལོ་99་ཕེབས་འགྲོ་གི་ཡོད་རེད། ཨ་ནི་95་བར་དུ་ལ་ཡ་རྒྱལ་བ་རིན་པོ་ཆེ་ཨ་ནི་དགུང་ལོ་འདི་ག་ཅིག་ལོ་ལྔ་འདི་ནང་དེ་འདྲས་ཅིག་སླེབས་ཕེབས་འགྲོ་གི་ཡོད་རེད། དེ་ཡིན་ཙང་མ་ནི་ད་རེས་དེ་སྲིད་སྐྱོང་དེ་ཡིན་གཅིག་མིན་གཅིག་ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་ཡ་བླུག་ཐུབ་ན་ང་ཚོ་ཏན་ཏན་ང་ཚོ་བོད་རྩ་དོན་དང་མི་རིགས་ལ་ཧ་ལས་པའི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་རེད་བ། འདི་ད་རེས་ངས་ད་སྐལ་རྡོར་ལགས་ཀྱིས་ཨ་ནི་ཅིག་གིས་ད་ཁོ་རང་གི་ཕྱག་ལས་གནང་ཕྱོགས་དང་ཁོ་རང་གི་མ་འོངས་པ་ལ་ཡ་ཨ་ནི་ཁོ་རང་གི་ལས་གཞི་མང་པོ་ཡོད་པ་དང་ཨ་ནི་འདི་ཚོ་ཏན་ཏན་ཨ་ནི་ཡག་པོ་ཞིག་སྒྲུབ་ཐུབ་ཡས་ཀྱི་རེ་བ་དང་སྨོན་ལམ་ཡོད་ཞུ་ཡས་ཡིན། ད་ངེད་ཀྱི་ཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡ་ཅིག་གིས་ད་དྲང་པོ་བཤད་ན་ངེད་ཀྱི་སྤེན་པ་ཚེ་རིང་ལ་ཡ་སྐྱོན་བརྗོད་གང་ཡང་མེད་རེད་བ། དངོས་གནས་ད་ང་ཚོ་དངོས་སུ་ད་ང་ཚོ་དེ་འདྲའི་མང་པོ་མཐོང་རྒྱུ་འདི་ནོར་འཁྲུལ་མང་པོ་མཐོང་རྒྱུ་འདི་ལ་ཨ་ནི་ཐོག་ནས་ཨ་ནི་ང་རང་གི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ལ་དགོངས་པ་མ་ཚོམ་རོགས་བྱེད། ད་ལན་འདི་སྲིད་སྐྱོང་དེ་དངོས་གནས་བྱས་ན་ངས་ཁ་སང་སྔོན་མ་ནས་འབོད་སྐུལ་ཞུས་ཚར་ཡིན། ཨ་ནི་སྤེན་པ་ཚེ་རིང་ལགས་ད་ལོ་སྲིད་སྐྱོང་མ་བཞེངས་རོགས་བྱེད་ཟེར་ངས་འབོད་སྐུལ་ཞུས་ཡིན་རེད་བ། ད་ཡིན་ནའི་ཁོ་རང་བཞེངས་ཀྱི་ཟེར་ནས་ཐག་ཆོད་སོང་ར། དེ་ཙམ་པ་ནས་འདི་ག་རེ་ཟེར་ན། དྲང་པོ་བཤད་ན་ད་ང་རང་གི་རེད་བ། ངས་དྲང་པོ་བཤད་འོང་མ་ནི་སྤེན་པ་ཚེ་རིང་ལགས་ཕྱག་ལས་ཡག་པོ་གནང་རེད་བ། དྲང་པོ་བཤད་ན་བོད་རྩ་དོན་ལ་ཧ་ལས་པའི་ཕན་ཐོགས་པ་དང་དེ་འདྲས་བྱས་ན་ང་ལས་རྒྱུ་འབྲས་སྲུང་གི་མ་རེད། ང་དམྱལ་བ་འགྲོ་བ་ཤོག་སྨོན་ལམ་རྒྱག་གི་ཡིན་རེད་བ། དྲང་པོ་བཤད་ན་ངེད་ཀྱི་མ་བིན་དང་གཅིག་གིས་ཁོ་མ་ནག་པོ་བྱས་ནས་མ་འཐེན་བསམ་བློ་བཏང་ན་ང་དམྱལ་བ་འགྲོ་བ་ཤོག་སྨོན་ལམ་རྒྱག་གི་ཡིན། དྲང་པོ་བཤད་ངའི་སེམས་པ་གཏིང་ནས་འདི་བཅོས་མེད་རེད་བ། གང་ཟེར་ན་ང་ད་ལན་དེ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་འཐུས་ཤོར་མང་པོ་ཅིག་ལ་གཟིགས་ནས་ད་མཐོང་ནས་རེད་བ། དེའི་ཐོག་ནས་ཨ་ནི་ངེད་ཀྱིས་ཅིག་ད་ལན་དེ་སྲིད་སྐྱོང་སྤེན་པ་ཚེ་རིང་ཕྱག་ལས་མ་གནང་ན་ཡག་པོ་འདུག་ཨ་ནི་ཅིག་གིས་སྐལ་རྡོར་ལགས་ཅིག་གིས་དེ་འདྲའི་གོ་སྐབས་གནང་སོང་ན་ཡག་པོ་འདུག་བསམ་སོང་སྟེ་ཨ་ནི་སྤེན་པ་ཚེ་རིང་ལགས་ཨུ་ཚུགས་རྒྱག་བྱས་ཡང་སྲིད་སྐྱོང་བཞེངས་ཀྱི་གསུངས་སོང་བ། ད་དེ་ཡིན་ཙམ་པ་ནས་ད་སྲིད་སྐྱོང་བཞེངས་ན་ཨ་ནི་སྤེན་པ་ཚེ་རིང་ལགས་2026་ནས་ཡང་2030་བར་དུ་31་བར་དུ་ལ་ཕྱག་ལས་དེ་ག་འདྲས་ཅིག་སྒྲུབ་ཀྱི་རེད་སྒྲུབ་ཀྱི་མ་རེད། དེ་ཡིན་ཙམ་པ་ནས་ད་ད་ལྟ་ང་ཚོ་མི་མང་ཚང་མ་ལ་གཉིད་མ་ཁུག་པ་བྱས་མི་མང་ཚང་མ་ལ་གཉིད་སད་རོགས་གནང་། ཨ་ནི་པཱ་ལགས་ད་རྒྱ་གར་ཡོད་མཁན་པཱ་ལགས་ཨ་མ་ལགས་ལོ་ཆེན་པོ་འདི་ཚོ་ཡིན་གཅིག་མིན་གཅིག་ཨ་ནི་དགོངས་པ་བཞེས་རོགས་གནང་། ད་ག་སེ་མིག་བཙུམ་ནས་ད་འདོད་དེ་འདྲས་མ་ལུས་རོགས་བྱེད། འདི་གིས་ང་ཚོ་ལ་སྐྱོན་ཆེན་པོ་ཞིག་ཡོང་གི་ཡོད་རེད། རྩ་དོན་ལ་འཐུས་ཤོར་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ཡིན་ཙང་མ་མིག་བཙུམ་ནས་མ་ལུས་རོགས་བྱེད། ད་རེས་དེ་དངོས་གནས་ཅིག་བསམ་བློ་ཡག་པོ་བཏང་དགོངས་པ་ཡག་པོ་བཞེས། ག་རེ་ག་རེ་ཨ་ནི་ཅིག་གིས་ད་ང་རང་ཚོ་མ་འོངས་པ་ཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་སླར་ཡང་འོས་ཤོག་སྲིད་སྐྱོང་བསྐྱོན་ན་ང་ཚོ་མ་འོངས་པ་གཞུང་འདི་འཛིན་སྐྱོང་བྱེད་ཐུབ་རེད་བྱེད་ཐུབ་མ་རེད། དེ་འདྲའི་གི་ཉེན་ཁ་ཞིག་ནང་སླེབས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་མ་ནི་ངས་འདི་ག་ལ་ད་འདོད་བཀའ་མོལ་འདི་ཞུ་ངས་སྐད་ཆ་འདི་བཤད་འདོད་བྱུང་སོང་། ད་ད་ལྟ་ཁ་ཤས་ཀྱིས་བཤད་ཀྱི་ཡོད་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་ཞེ་པོ་ཅིག་ཡག་པོ་གནང་རེད་བཤད་ཀྱི་ཡོད་རེད་བ། ད་ང་འདྲ་བྱས་ན་ང་དྲང་པོ་བཤད་ཡོན་ཏན་མེད་མཁན་ཡིན་རེད་བ། ཡིན་ན་ཡང་ཁ་ཤས་མིག་ཅིག་གིས་མིག་མཐོང་གི་མེད་ན་རུང་ཡང་ཧ་གོ་གི་མེད་མདོག་མདོག་བྱེད་ཀྱི་ཡོད་ན་རུང་གང་ལྟར་ཧ་གོ་གི་མེད་ཡིན་ན་རུང་གང་ལྟར་ཅིག་གིས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་ད་འདོད་ཡག་པོ་གནང་ཡོད་རེད་ཟེར་ནས་དེ་འདྲས་ཅན་གསུང་མཁན་མང་པོ་འདུག་རེད་བ། དེ་ཡིན་ཙང་མ་ནས་ད་ལྟ་ཁ་ཤས་ཡང་འདི་རྐང་བཙུགས་ནས་ཡང་མི་ལ་ཡ་brainwash བྱེད་བྱེད་མགོ་སྐོར་བཏང་བྱེད་དེ་འདྲ་བྱེད་ཀྱི་མེད་ན་བསམ་གྱི་འདུག་རེད་བ། མི་ལ་ཅིག་གི་འུར་ཚ་བོ་བྱས་ཁོས་གི་ཞུ་བྱེད་མེད་ན་བྱེད་སོང་གཏོང་གཏོང་དེ་འདྲ་བྱེད་སྐད་ཆ་དེ་འདྲ་བཟོས་བྱས་རེད་བ། དེ་འདྲ་བྱས་ནས་བསམ་བློ་བཏང་དེ་འདྲ་བྱེད་ཀྱི་ཡོད་ན་ངས་ཡག་པོ་མ་རེད་བསམ་གྱི་འདུག་རེད་བ། འོ་ཡ། ཨ་ནི་ཅིག་གི་ངེད་ཀྱི་དྲང་པོ་བཤད་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་ལོ་ལྔ་ནང་ལོགས་ལ་ཡ་ཅིག་གི་ད་དྲང་པོ་བཤད་ད་ལས་ཀ་ག་འདྲས་ག་འདྲས་བྱེད་རྒྱུ་ད་ཅིག་གི་ཟེར་ན་རེད་བ། དྲང་པོ་ན། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ཅིག་གི་ང་ཚོས་དང་པོ་དེ་གཅིག་སྒྲིལ་དེ་ལ་ཧ་ལས་པའི་གཅིག་སྒྲིལ་འཐུས་ཤོར་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་སྲིད་སྐྱོང་རང་གིས་མ་འཇོན་པའི་རྟགས་རེད། དེ་གསལ་བོ་ཞུ་གི། ག་ཟེར་ན། གཅིག་སྒྲིལ་མ་ཡོང་ཡ་དེ་སྲིད་སྐྱོང་གིས་འགན་ཡག་པོ་ཞིག་འཁྱེར་གཅིག་སྒྲིལ་ཡག་མཐུན་ལམ་བཟོ་ཡ་དེ་སྲིད་སྐྱོང་ཆ་རག་ལས་བསྡད་ཡོད་རེད། ཡིན་ནའི་སྲིད་སྐྱོང་གིས་འགན་འཁྱེར་མ་སོང་ཞུ་ཡ། ག་ཡིན་ཟེར་ན། དཔེར་ན་ཆ་བཞག་ན་ད་ང་ཚོ་གཅིག་སྒྲིལ་གྱི་འཆམ་པོ་ཅིག་ཆགས་དགོས་བསམ་ན། ཨ་ནི་གཅིག་གི་འཐུས་ཤོར་འགྲོ་ས་དེ་ག་པར་འགྲོ་དགོས་རེད་ཟེར་ན། ད་ད་ལྟ་ང་ཚོ་ཐ་ན་ཨ་ནི་གཅིག་གི་ད་ལྟ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་ལོ་10་བཀའ་ཤག་གི་ཕྱག་ལས་གནང་རེད་བ། དེ་ལ་དངོས་གནས་ཀྱི་དྲང་པོ་བཤད་ད་ལས་དེ་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90་གི་ཨ་ནི་གཅིག་གི་བྱམས་བརྩེའི་ལོ་ཟེར་ནས་རྐང་བཙུགས་ནས་ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་ནས་སྐད་ཤུགས་མཐོ་པོ་ཐོག་ནས་གསུང་གི་འདུག་བ། ད་བྱམས་བརྩེ་གི་ལོ་ཅིག་ཡིན་ན་དངོས་གནས་བྱས་ན་ད་བྱམས་བརྩེའི་བཀའ་དྲིན་ཟེར་དེ་སོ་སོ་གི་སེམས་ནང་ལ་ག་རེ་དྲན་དགོས་ཟེར་ན། ཨ་ཙི། ད་ད་རེས་སྲིད་སྐྱོང་བློ་བཟང་སེང་གེ་ལགས་ཟུར་པ་བློ་བཟང་སེང་གེ་ལགས་ཀྱིས་ལོ་10་ཕྱག་ལས་གནང་རེད། ཁོང་རྣམ་པ་མཉམ་དུ་བཀའ་ཤག་བཀའ་བློན་ ཨ་ནི་བདུན་ཚང་མ་ལོག་གི་ཕྱག་ལས་མཉམ་རུབ་གནང་རེད། དེ་ལོ་10་རིང་ནང་ལ་ཕྱག་ལས་དངོས་གནས་ཀྱི་ཧ་ལས་པ་ཡག་པོ་གནང་བཞག་རྒྱུ་དེ། དེ་ལ་ཡ་ཨ་ནི་གཅིག་གི་རྒྱལ་བ་རིན་པོ་ཆེ་ལ་ཡ་རྩ་ལ་སྙན་སེང་ཞུས་བྱས། ད་རེས་ང་ཚོའི་དེ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལགས་དང་བཅས་ནས་བཀའ་བློན་རྣམ་པ་ཚང་མ་ལ་ཡ་ད་རེས་དེ་རྒྱལ་བ་རིན་པོ་ཆེ་ལ་ཡ་ད་རེས་གོ་སྟོན་གྱི་བྱམས་བརྩེའི་ལོ་དེ་ལ་ཡ་ཨ་ནི་ངས་གཅིག་གི་ང་སྲིད་སྐྱོང་སྤེན་པ་ཚེ་རིང་ངས་ཀྱི་ཁོང་རྣམ་པ་ལ་ཡ་ཨ་ནི་ལོ་ཕྱག་ལས་གནང་བཞིན་དེ་ལ་བཀའ་དྲིན་ཐུགས་རྗེ་ཆེ་ལས་རྒྱུའི་ཐོག་ནས་ད་རེས་རྒྱལ་བ་རིན་པོ་ཆེ་ལ་ཡ་དེ་འདྲས་བྱས་ནས་སྐུ་མགྲོན་གཙོ་བོ་ཐོག་ནས་ངས་དེ་འདྲས་ཅིག་ཡ་ད་རེས་ཡ་ཁྱེད་རྣམ་པ་ཚོར་བཅར་གྱི་ཡོད། དེ་འདྲས་ཅིག་ཡ་དེ་འདྲས་ཅིག་ཡ་སྙན་སེང་ཅིག་ཞུས་སོང་ན་སྤེན་པ་ཚེ་རིང་མི་དེ་ཆགས་ཡོད་ད། མི་དངོས་གནས་ཀྱི་ད་གཅིག་སྒྲིལ་གྱི་ནང་ལ་ཡ་འབྱར་ཐུབ་པའི་གི་ནུས་པ་ཞིག་སྟོན་ཐུབ་ཀྱི་ཡོད་རེད། དེ་སྲིད་སྐྱོང་སྤེན་པ་ཚེ་རིང་བསམ་བློ་ཟུར་བཅད་བཏང་མ་སོང་བ། དྲང་པོ་བཤད་ད། དྲང་པོ་དེ་བསམ་བློ་བཏང་དགོས་རེད་བ། དེ་འདྲས་ཀྱི་བསམ་བློ་བཏང་མ་སོང་བ། དངོས་གནས་ཀྱི་ལྷག་བསམ་རྣམ་དག་དང་སྤྱི་སེམས་དང་བྱམས་པ་སྙིང་རྗེ་གི་ཅིག་ཡོད་རེད་བ། སེམས་ཅན་ཁ་རི་ཁ་ཐུག་དང་དྲང་པོ་དྲང་གཞག་བྱེད་མཁན་ཅིག་ན་དེ་འདྲས་ཅིག་ད་བྱེད་ཐུབ་ཡས་ཀྱི་སོ་སོ་ལ་ང་ཡོན་ཏན་མེད་མཁན་ཅིག་ན་བསམ་བློ་འདི་འདྲས་ཅིག་འཁོར་གྱི་འདུག་ད་སྲིད་སྐྱོང་ཡོད་མཁན་ཡོན་ཏན་ཡོད་མཁན་ཚོ་སླེབས་དགོས་རེད་བ། ཡོན་ཏན་ཡོད་མཁན་ཅིག་ད་བསམ་བློ་འདི་འཁོར་དགོས་རེད་བ། ཡང་དེ་འདྲས་ཅིག་བསམ་བློ་འཁོར་མ་སོང་བ། འདི་གཅིག་སྒྲིལ་གྱི་ག་འདྲས་ཀྱི་ད་གཅིག་སྒྲིལ་འཆམ་པོ་ཞིག་ག་འདྲས་ཡོང་གི་རེད། འདི་གཅིག་དགོངས་པ་བཞེས་དགོས་རེད་བ། དེ་ནང་བཞིན་པའི་ཨ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཆོག་ཤེས་བྱེད་མཁན། ད་ད་ལྟ་དྲ་རྒྱ་ནང་གཅིག་གཟིགས་དང་། ཆོག་ཤེས་བྱེད་མཁན་དེ་སུ་རེད་འདུག་སྤེན་པ་ཚེ་རིང་ཆོག་ཤེས་བྱེད་མཁན་ཅིག་རེ་རེ་གཉིས་རེ་བྱས་ནས་མར་མིང་རེ་རེ་བྱས་ནས་བཏོན་དང་མི་གཅིག་ལ་གཅིག་སྡུག་པ་རྐྱང་རྐྱང་འདུག་བ་དྲ་རྒྱ་ནང་། ད་དེ་ཚོ་ཚང་མ་སྐད་ཆ་སྡུག་རུས་སྡུག་ཚད་རེད་བ། ཆོས་བརྒྱུད་སྤྱི་འཐུས་དང་ང་རང་ཚོ་གི་དེ་གའི་ལས་བྱེད་དང་ད་གང་ལྟར་སོ་སོའི་གི་མ་མཐུན་པ་ཅིག་ཡིན་ཚར་དུས་སུ་མ་སུ་ཡིན་ན་དེ་ཚོ་ལ་སྡུག་རུས་སྡུག་ཚད་བཤད་བསྡད་མཁན་མི་འདི་ཚོ་ཚང་མ་སྲིད་སྐྱོང་སྤེན་པ་ཚེ་རིང་ཆོག་ཤེས་བྱེད་མཁན་རེད་དོ། དེ་ཚོ་དངོས་གནས་བྱས་ན་སྲིད་སྐྱོང་སྤེན་པ་ཚེ་རིང་དེ་ཚོ་ལ་དངོས་གནས་ཁ་བཀག་དགོས་རེད་བ། དེ་ཚོ་གི་གཅིག་སྒྲིལ་གཏོར་དགོས་རེད་བ། དྲང་པོ་བཤད་ན་གཅིག་སྒྲིལ་འཆམ་པོ་བཟོས་མེད་གཅིག་སྒྲིལ་གཏོར་དགོས་རེད་བ། དེ་གི་དགྲ་བྱེད་དགོས་རེད་བ། དང་པོ་ནི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཕྱག་ལས་ཡག་པོ་གནང་གི་མི་འདུག་ཟེར་ནས་མི་མང་པོ་ཅིག་གསུངས་བསྡད་རྒྱུ་དེ་ལ་དེ་ག་ལ་ཁོང་ཚོ་གི་པར་ཁྱི་སྨྱོན་པ་དེ་ཚོ་སྐད་རྒྱབ་བཅུག་བྱས་དེ་ཚོ་གི་ཁ་མ་བཀག་པ་བྱས་བློས་བཏང་བྱས་བཞག་བཞག་དེ་ཚོ་གི་གཅིག་སྒྲིལ་དཔེ་ནུས་པ་སྡུག་ཅག་ཞིག་ད་ག་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་ང་ཚོ་སེམས་པ་ལ་ཡིན་གཅིག་མིན་གཅིག་དྲན་དགོས་རེད། དེ་ཚོ་འཐུས་ཤོར་འགྲོ་ཡོད་རེད། དེ་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བ། ད་འདི་ནང་བཞིན་པའི་གི་ད་ལྟ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱི་ཕྱག་ལས་ཕྱི་རྒྱལ་ཁག་དཔོན་པོ་མང་པོ་ཐུག་རེད། ད་ལྟ་མི་གཅིག་འདུག་བཤད་བསྡད་ཀྱི་འདུག་ར། དཔོན་པོ་མང་པོ་ཐུག་རེད། ནི་ཡུ་རོབ་དཔོན་པོ་ཐུག་རེད། ཁེ་ན་ཌ་དཔོན་པོ་ཐུག་ཨ་རི་དཔོན་པོ་ཐུག་རེད། ད་ཚང་མ་དེ་ཚོ་ཡར་སྐད་དང་མར་སྐད་དང་ཁོས་ཅིག་ཞེ་པོ་བྱེད་རེད། ཨ་ནི་རྒྱ་མི་གིས་ཁོ་མི་དགོས་ལབ་དགོས་རེད་ཟེར་ཅིག་སྐད་འདི་ལས་བཤད་ཀྱི་འདུག་ར། དེ་གང་ཞིག་གསལ་བོ་ཡིན་མིན་ངས་དེ་འདྲས་ཡིན་མིན་ངས་ཧ་གོ་མེད། དེ་ལས་ཡིན་ནའི་གང་ལྟར་ཨ་རི་གི་བོད་རྩ་དོན་ང་རང་ཚོ་ལ་སྐྱབས་བཅོལ་བ་རྒྱལ་བ་རིན་པོ་ཆེའི་མཚན་ཡོད་པ་དེ་ལ་ཡང་ཨ་རི་གིས་དངུལ་ནམ་རྒྱུན་གནང་བསྡད་དེ་ཆད་པ་རེད། སྲིད་སྐྱོང་སྤེན་པ་ཚེ་རིང་ལ་བལྟས་ནས་རེད་བ། དེའི་རྗེས་ལ་ཁེ་ན་ཌ་ས་གནས་ཀྱི་ང་རང་ཚོ་དཔོན་པོ་གཞུང་གིས་ཨ་ནི་གཅིག་གིས་བོད་གཞུང་ལ་ཡང་གཅིག་གིས་རྒྱལ་བ་རིན་པོ་ཆེ་ལ་གཟིགས་བྱས་ཡང་ང་ཚོ་རྒྱབ་སྐྱོར་གནང་མཁན་དེ་ཚོ་དེའི་པེ་ཤ་ཆད་རེད། དེ་བསམ་བློ་བཏང་དགོས་རེད་བ། དེ་ནང་བཞིན་པའི་གི་འཇར་མ་ནི་གི་དངུལ་ཨ་ནི་གཅིག་གིས་ཡང་གཅིག་ང་ཚོ་རོགས་ཚོགས་གནང་གི་ཡོད་ས་རེད། དེའི་ཆད་རེད། ཡུ་རོབ་དང་ད་དེ་བ་ལ་ས་གནས་ཕྱི་རྒྱལ་ཁག་དཔོན་པོ་གཞུང་དེ་ཚོ་གི་ཆད་སྐྱོར་དེ་ཚོ་མང་པོ་ཞིག་ད་དེ་ཚོ་ཚང་མ་ལ་ཆད་སྐྱོར་དེ་འཇོན་པ་ཟེར་གི་མ་རེད་བ། དེ་ལ་འཇོན་པ་ཟེར་གི་མ་རེད་བ། ད་འདོད་ཁོ་དཔོན་པོ་ཐོག་ནས་ག་རེ་ཕན་ཐོགས་རེད། དཔོན་པོ་ཐོག་ནས་དོན་དག་སྒྲུབ་ཐུབ་པ་བྱེད་མཁན་ཅིག་དགོས་རེད་མ་གཏོགས་དཔོན་པོ་ཐུག་བྱས་ཨ་ནི་ལགས་དེ་ལ་ཚང་མ་ལ་རྩ་ནས་ཨ་ནི་ཆད་འགྲོ་ཡ་དང་བཀག་འགྲོ་ཡ་དེ་འདྲ་ཆགས་ཀྱི་འདུག་ན་ད་ཁོ་ཐུག་ནས་ཁོ་གོ་མ་ཆོད་པ་དང་ཁོ་ཐུག་ནས་ཕན་མ་ཐོགས་པ་འདི་གི་ཐུག་ནས་གནོད་སྐྱེལ་བ་ཆགས་དགོས་རེད་བ། འདི་བསམ་བློ་བཏང་དགོས་རེད་བ། ང་ཚོས་འདི་ཤེས་ཀྱི་མི་འདུག་བ། དཔོན་པོ་ཐུག་པ་ཙམ་ག་རེ་ཕན་ཐོགས་རེད། ད་ལྟ་ཁ་ཤས་བཤད་ཀྱི་འདུག་དེ་ཅེཀ་རི་པབ་ལིག་དཔོན་པོ། ཅེཀ་རི་པབ་ལིག་དཔོན་པོ་དེ་ཁོ་རང་ཅིག་གི་བོད་རྩ་དོན་དང་མི་རིགས་ལ་ཁོ་དགའ་མོས་དགའ་ཚོད་བྱེད་མཁན་མི་ཅིག་རེད་དོ། ཁོ་རང་ང་ཚོ་དེ་དབུས་གཞུང་ལ་སྐད་ཆ་ང་ཚོ་བཙན་བྱོལ་གཞུང་ལ་སྐད་ཆ་དྲི་བཤད་མ་དགོས་པ་ཐོག་ནས་ཤར་རྒྱག་ཐད་ཀར་ལ་དྭགས་ལ་ཡར་ཕེབས་ཀྱི་རྒྱལ་བ་རིན་པོ་ཆེ་ཐད་ཀར་མཇལ་སོང་། དེ་ཚོ་ཚང་མ་ང་ཚོ་ཧོན་ཐོར་ཡ་ཆགས་སོང་། དེ་དུས་ཁོ་རང་རྒྱལ་བ་རིན་པོ་ཆེ་ལ་བརྩེ་བ་འདུག་རེད་དོ་མ་གཏོགས་ཅིག་གི་སྤེན་པ་ཚེ་རིང་ཐུག་ག་གལ་སླེབས་མི་འདུག་ད་དེའི་རྒྱལ་བ་རིན་པོ་ཆེ་བརྩེ་བ་ཡོད་དུས་ཙམ་པ་ཨ་ནི་རྒྱལ་བ་རིན་པོ་ཆེ་གི་འོག་ལ་ཨ་ནི་ལས་ཀ་བྱེད་མཁན་འདི་ཚོ་ལ་ཨ་ནི་ཁོ་རང་གི་ཅིག་གི་ད་བརྩེ་བ་ཡོད་དུས་ཙམ་པ་ཨ་ནི་རྒྱབ་སྐྱོར་ཅིག་གནང་པ་ཅིག་དེ་འདྲའི་ཅིག་ཆགས་རེད་མ་གཏོགས་གཞན་ཡང་ཅིག་སྲིད་སྐྱོང་སྤེན་པ་ཚེ་རིང་ལ་བསྡད་ད་ནི་ངས་སྐད་ཆ་དེ་འདྲ་ཐུག་པ་རེད་བསམ་གྱི་མི་འདུག་ད་འདི་ང་ཚོ་ངེས་པར་དུ་ང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་རེད་བ། འདི་ང་ཚོ་ཚང་མ་བརྗེད་སོང་བ། ཁོ་རང་ལ་དྭགས་སླེབས་དུས་མི་ཚང་མ་ཤོག་སྤྲད་སོང་བ། དེ་ནི་དཔོན་པོ་དེ་འདྲ་ཅིག་དེ་འདྲ་ཕེབས་ཤག་ཟེར་ལ་དྭགས་ལ་རྒྱལ་བ་རིན་པོ་ཆེ་ལ། དེ་ཚང་མ་ལ་ཁོ་རང་མི་ཁོ་རང་གང་ཟག་ཁོ་རང་ཨ་ནི་རྒྱལ་བ་རིན་པོ་ཆེ་བརྩེ་བ་ཡོད་པ་དེ་མི་གསལ་བོ་སྟོན་འདུག་བ། ད་དེ་ཚོ་ཚང་མ་འཐུས་ཤོར་ཅིག་ངོས་འཛིན་ཞུ་གི་ཡོད་རེད་བ། དྲང་པོ་བཤད། ད་དེ་ནང་བཞིན་པའི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕྱག་ལས་ལོ་10་གནང་བའི་སྐབས་དུ་ལ་དངོས་གནས་ཁོ་རང་གངས་ཅན་སྐུ་ཞབས་འདི་ཚོ་པུ་ར་དཀོན་མཆོག་གསུམ་བིལ་ཌིང་ནང་བཞིན་བཟོས་སོང་། ཁྲ་རེ་རེ་ཅན་རྒྱ་ཚ་ནང་བཞིན་བཟོས་འདུག་བ། དྲང་པོ་བཤད་ན། དེའི་འགྲོ་སོང་ཚང་མ་ལོ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཐབས་ཤེས་བྱས་བྱས་འགྲོ་སོང་བཏང་བཞག་རྒྱུ་ཅིག་རེད་རེད་བ། དེ་ནང་བཞིན་པའི་གི་ཨ་ནི་ཅིག་གི་བློ་བཟང་སེང་གེ་ལགས་ཀྱིས་ད་གཞིས་ཆགས་ཁག་ཏུ་བ་ལ་སློབ་གྲྭ་ཁག་ཏུ་བ་ལ་ཡ་གཞིས་ཆགས་ཁག་ཏུ་རྩེད་མོ་རྩེ་ས་མེད། ཐང་ག་གནང་རོགས་ནི་སློབ་གྲྭ་ཁག་ལ་ཡ་ག་རེ་ཅིག་ཅིག་ཚང་མས་དེ་ཚོ་རོགས་པ་བྱེད་རོགས་བྱེད་ལ་བློ་བཟང་སེང་གེ་ལགས་ཁྲ་རེ་རེ་བྱས་ནས་ཚང་མར་བརྒྱབ་པ་རེད། དྲང་པོ་བཤད་རེད་བ། གཞིས་ཆགས་ཁག་ལ་ཡ་བོད་ནང་ནས་ཡོད་ཕེབས་མཁན་ཚོ་ལ་གཞིས་ཆགས་ཁང་པ་མེད་ཟེར་མཁན་དེ་འདྲའི་གཞིས་ཆགས་མང་པོ་བརྒྱབ་ཡོད་རེད། དྲང་པོ་བཤད་ན་རེད་བ། དེ་ཚོ་ཚང་མ་བརྒྱབ་ཡོད་རེད། གཞིས་ཆགས་བོད་ནས་ཡོང་མཁན་དེ་ཚོ་ལ་མང་པོ་ལ་ཐུགས་ཕན་གསོས་ཡོད་རེད་རེད་བ། དེ་ཚང་མ་བརྒྱབ་ཡོད་རེད་དེ། ད་དུང་འདི་ལས་ལྷག་སྤེ་ཤལ་དེ་འདྲ་ཨ་ནི་ད་དུང་ཕྱི་རྒྱལ་ཁག་ནས་ཡར་ཅིག་གི་དངུལ་བསགས་ནས་དངུལ་ད་གང་ལྟར་ཅིག་གི་ཕྱི་རྒྱལ་ལ་བཀའ་མོལ་ཡག་པོ་གནང་། གཞུང་ལ་སྐད་ཆ་ཡག་པོ་བཤད། དེ་འདྲ་ཅིག་ཁོ་རང་གི་མི་གཟི་བརྗིད་དབང་ཐང་དང་ཡོན་ཏན་ཡོད་པའི་བཀའ་དྲིན་གྱིས་ཨ་ནི་མི་ཕྱི་རྒྱལ་ཁག་དེ་ཚོ་གིས་ཁོ་མི་དེ་ལ་བརྟེན་ནས་མདོག་དང་གཟི་བརྗིད་དང་དབང་ཐང་དང་དེ་ཚོ་ལ་བརྟེན་ནས་རྒྱབ་སྐྱོར་བྱས་ནས་དངུལ་ཧ་ལས་པའི་མང་པོ་དེ་འདྲ་རྒྱག་ང་རང་ཚོ་བོད་གཞུང་ལ་ཡ་ཁྲ་རེ་རེ་པེ་ཤ་བེམ་པའི་ལུགས་ལུགས་ཆགས་ཡ་དེ་འདྲ་ཅིག་སྲིད་སྐྱོང་བློ་བཟང་སེང་གེ་ལ་ཆགས་སྐབས་དུ་དེ་འདྲ་གྲུབ་པ་རེད་རོ། དེ་འདྲ་བྱས་ཡོད་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་སྲིད་སྐྱོང་གནང་ནས་བཟུང་ནས་དེ་ནི་དངུལ་ག་འདྲ་ཅིག་ལ་མར་འགྲོ་སོང་རེད་བ། ཐ་ན་ནི་ཅིག་གི་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཅིག་གི་ད་ང་ཚོ་སྲིད་སྐྱོང་གི་གཏའ་མ་ཟེར། སྲིད་སྐྱོང་གི་ག་རེ་ཟེར་བྱ་དགའ་ཟེར་ཅིག་དེ་འདྲ་བྱས་ཁོ་རང་རྐང་བཙུགས་ནས་ད་ཅིག་མ་འོངས་པ་སྲིད་སྐྱོང་མུ་མཐུད་ནས་ཨ་ནི་སྲིད་སྐྱོང་གི་མིང་འདི་དེའི་དོན་དག་དང་སྲིད་སྐྱོང་གི་ཅིག་གི་ད་ཅིག་གི་ཕྱག་ལས་ཡག་པོ་ཅིག་རེད་བ། ད་དེ་དྲན་རྟེན་དོན་དག་ལ་སྲིད་སྐྱོང་སུ་འདྲ་ཅིག་ཕེབས་ན་འདི་མིང་འདི་བསྡད་ཀྱི་རེད་བ། ཁོ་རང་གི་འགོ་བཙུགས་ཡ་དེ་ཡག་པོ་དཔེ་བཙུགས་རེད། དེ་ལས་ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཡག་པོ་དེ་ཕར་བཀག་སོང་། མེད་པ་བཟོས་སོང་། དངུལ་དེ་འདྲ་སྤྲད་ཡ་མེད་ཟེར། ད་དངུལ་དེ་ཚོ་སྤྲད་ཡོད་མ་རེད་རེད་བ། ད་བོད་གཞུང་རྡ་རམ་ས་ལ་ལ་ཁང་པ་ག་ཚོད་ཅིག་བིལ་ཌིང་ཐོལ་པ་རྒྱག་ཡོད་མ་རེད། འགྲོ་སོང་ག་ཚོད་ཅིག་བཏང་ཡོད་མ་རེད་དེ། ད་འདོད་ད་དངུལ་ཡོད་པ་དེ་མེད་པ་བཟོས། མེད་པ་དེ་ནས་ད་དཀའ་ངལ་ནང་སླེབས་དེ་དུས་ཚོད་དེ་འདྲ་ཆགས་སོང་། ད་ང་ཚོ་འདི་བརྗེད་དགོས་རེད། ད་ད་འདོད་ང་ཚོ་སྲིད་སྐྱོང་སྤེན་པ་ཚེ་རིང་བླུག་གི་ལབ་ན་ཏག་ཏག་བསྡད་ཀྱི་རེད་བསྡད་ཀྱི་མ་རེད། དགོངས་པ་ཡག་པོ་བཞེས་རོགས་གནང་། དྲང་པོ་བཤད་འདི་རེད་བ། དངོས་གནས་ཀྱི་ཧ་ལས་པའི་ཐུགས་རྗེ་ཆེན་པོ་འགྲོ་གི་ཡོད་རེད་བ། དྲང་པོ་བཤད། ད་ད་ལྟ་ང་ཚོ་དེ་གཅིག་གིས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕྱག་ལས་ཡག་པོ་དངོས་གནས་ཀྱི་གནང་མཁན་ཅིག་ཡིན་ན་རེད་བ། དྲང་པོ་བཤད་ད། ད་ལྟ་བར་དུ་གནས་ཚུལ་གོ་མ་མྱོང་བ་དེ་འདྲའི་གོ་ཡ་མང་པོ་གོ་གི་འདུག་ད་ད་ལྟ་གཞིས་ཆགས་ཁག་དང་བན་དར་གཞིས་ཆགས་འདྲ་བོ་བྱས་ན་དངོས་གནས་གསུམ་ལྐོག་ཟ་རུལ་སུངས་ཀྱི་སྐད་ཆ་དེ་འདྲའི་ད་སླེབས་ཀྱི་འདུག་ང་ཚོ་གྲོས་ཚོགས་ནང་ང་ཚོ་ད་བཙན་བྱོལ་གཞུང་བཙན་བྱོལ་ནང་ལོགས་ལ་སྔོན་མ་ལྐོག་ཟ་རུལ་སུངས་ཟེར་མཁན་དེ་ཧ་ལས་པའི་ཉུང་ཉུང་རེད། ད་དེ་ད་ང་ཚོ་རྒྱལ་བ་རིན་པོ་ཆེ་ག་དུས་ནས་གསུང་གི་རེད་བ། རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་འདྲའི་གསུང་གི་རེད། བསླབ་བྱ་དེ་འདྲའི་རྒྱག་གི་རེད། ད་དེ་ལྐོག་ཟ་རུལ་སུངས་ང་ཚོས་ད་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཕྱག་ལས་གནང་སླེབས་སོང་། ས་སྒོར་མོ་འབུམ་བརྒྱ་དེ་འདྲའི་ལྷག་ཙམ་དེ་འདྲའི་ཟ་བཞག་རྒྱུ་དེ་སྐད་ཆ་རེད་འདུག་ཆུང་ཆུང་དེ་འདྲ་རེད་མི་འདུག་ད་དེ་ཚོ་སྐད་ཆ་དེ་ཚོ་བཤད་ཡས་ཁོ་རང་མི་འདུག་བ། དྲ་རྒྱ་ནང་དངོས་གནས་བྱས་ན་དེ་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བ། དྲང་པོ་བཤད། དེ་ནང་བཞིན་པའི་གཏེར་ཆུ་གཞིས་ཆགས་འདུག་བ་ལབ་པའི་ད་ལྟ་དེ་གཏེར་ཆུ་ཡིན་ན་མེའོ་ཡིན་ན་ཧ་གོ་མེད། གང་ལྟར་དེ་འདྲའི་ཅིག་གཞིས་ཆགས་དང་ལ་ཡང་ལྐོག་ཟ་རུལ་སུངས་སྐད་ཆ་དེ་འདྲ་འདུག་བ། ད་དེ་ཚོ་མང་རུ་མང་རུ་འགྲོ་ཡ་དེ་ག་འདྲ་ཅིག་ཆགས་དགོས་རེད། ཕྱག་ལས་ག་བ་ལ་འཐུས་ཤོར་འགྲོ་གི་ཡོད་རེད། དྲང་པོ་བཤད་ན། ང་ཚོ་དང་པོར་དངུལ་མེད་ཟེར་བར་དངུལ་མེད་པ་ན་དངུལ་ཟ་ཡ་ད་རྐུ་མ་རྒྱག་ཡ་འགོ་བཙུགས་ཡ་དེ་འདྲས་ཀྱི་ད་ང་ཚོ་གཞུང་གི་ལས་བྱེད་ནང་ཆགས་ཀྱི་ཡོད་རེད། ད་དེ་ཚོ་ང་ཚོ་ད་བསམ་བློ་བཏང་བར་བློ་ཕམ་པོ་རེད་བ། དེ་འདྲས་ད་དེ་ཚོ་དངོས་གནས་གསུམ་ང་ཚོ་དེ་ཚོ་ཁ་ཚུམ་བསྡད་ཀྱི་འདུག་བ། ད་ལྟ་ཁོ་རང་གིས་ཚིག་གཅིག་བཤད་ཀྱི་མི་འདུག་བ། དེ་འདྲས་ཁ་ཤས་བསྟོད་པ་ཕུལ་མཁན་དེ་ཚོ་བསྟོད་པ་དངོས་གནས་ག་རེ་ཕུལ་ཡོད། བསྟོད་པ་ཕུལ་ཡོད་དེ་བསྟོད་པ་ཕུལ་ད་ག་རེ་ག་རེ་བྱས་རེད་ཟེར་བ། ལས་ཀ་ག་རེ་བྱས་ཡོད་རེད། ལས་ཀ་ག་འདི་ཕན་ཐོགས་བྱས་བཞག་ཡོད་རེད། ལས་ཀ་ག་རེ་བསྒྲུབས་ཡོད་རེད། དེ་འདྲའི་སྐོར་ལ་སྐད་ཆ་བཤད་ད་རེད་བ། དྲང་པོ་བཤད་ན། ངས་དྲང་པོ་ད་ང་དངོས་གནས་སྐོར་སེམས་འཚབ་ཐོག་ནས་ཞུ་གི་ཡོད། ད་དྲང་པོ་བཤད་ཡིན་རེད་བ། གཅིག་གིས་ཡང་གཅིག་གིས་འདི་སུ་གཅིག་ལ་ཕྱོགས་ཞེན་ཕྱོགས་ལྷུང་བྱུང་མེད། ལས་རྒྱུ་འབྲས་སྐོར་ལ་གསུངས་མི་ཐུབ་ནས་སྐད་ཆ་བཤད་ཀྱི་ཡོད། ད་ད་ལྟ་ང་ཚོ་ང་རང་སྐད་ཆ་བཤད་བསྡད་པ་དེ་ཚང་མ་རེད་བ། དེ་བསམ་བློ་བཏང་བ་རེད་བ། ད་ད་ལྟ་དཔེར་ན་ཆ་བཞག་ན་ང་ཚོ་གཞིས་ཆགས་ཁག་ཏུ་བ་ད་ལྟ་དེ་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་ལས་འགུལ་གལ་ཆེ་ཤོས་གཅིག་ག་རེ་བཞག་པ་རེད་ཟེར་ན། ཁོ་རང་གིས་ལོ་ལྔ་ནང་ལ་སྐོར་ར་གཞིས་ཆགས་ཁག་ཚང་མ་ལ་སྐོར་ར་གཉིས་གཉིས་རྒྱག་གི་ཡིན། ཐེངས་མ་གཉིས་གཉིས་འགྲོ་གི་ཡིན། ཐེངས་མ་གཉིས་གཉིས་འགྲོ་ནས་ཨ་ནི་ཁོ་གིས་ད་ཅིག་གི་ཕྱག་ལས་ཞེ་པོ་ཅིག་ད་གནང་གི་ཡིན་ཅིག་གསུངས་ཡོད་རེད་བ། ད་གལ་ཆེན་པོ་ཞེ་པོ་བརྩིས་རེད་བ། ད་དྲང་པོ་བཤད། ད་གཞིས་ཆགས་ཁག་ཏུ་བ་ནས་ནི་ལ་དྭགས་ཏུ་བ་གང་གི་ནས་དེ་འདྲ་ལྟ་ཡ་ཏུ་བ་དྲང་པོ་བཤད། དེ་འདྲའི་ནང་ལ་ཡང་ཁ་ཤས་ཡང་ཁོ་རང་ཅིག་ད་ལ་དྭགས་གཞིས་ཆགས་ཁག་ད་ཅིག་གི་བྱང་ཐང་དང་ད་སྐྱོ་བོ་ཉམ་ཐག་དེ་ཚོ་དཀའ་ངལ་དེ་ཚོ་ཡར་ཞུ་དུས་ད་རྟག་པར་རེ་ཞིག་བོད་གཞུང་གི་སྤྲད་ཡོད་མ་རེད། ད་སོ་སོ་ཐབས་ཤེས་བྱེད་ཟེར་ཡ་འདྲ་བོ་དེ་འདྲའི་བཀའ་མོལ་གསུངས་སོང་། དེ་ཡང་ནི་ད་ཕན་ནི་ཞེ་དྲག་གས་ཕན་ཐོགས་ཡ་སྐད་ཆ་གས་མི་འདུག་བ། དྲང་པོ་བཤད་ན། དང་པོ་ཉིད་ལ་དཀའ་ངལ་ག་རེ་ཡོད་ཟེར་ཡ་དྲི་བ་བཀོད་དགོས་རེད་བ། སྲིད་སྐྱོང་གིས། ད་དྲི་བ་བཀོད་དུས་ཙམ་མི་མང་གི་དཀའ་ངལ་དེ་ཡར་ཅིག་ཞུས་དུས་ཙམ། ད་རྟག་པར་ཞིག་བོད་གཞུང་གིས་སྤྲད་ཀྱི་མ་རེད་ད་ཟེར་ནས་ཡང་མར་བཀའ་མོལ་དེ་འདྲས་ཅིག་གསུང་གི་འདུག་བ། དེ་སྐད་ཆ་དེ་ཏག་ཏག་བསྡད་མ་སོང་བ། དྲང་པོ་བཤད། ང་ནི་དྲང་པོ་བཤད་རེད་བ། དེ་ས་གནས་སྐྱལ་གྱི་རེད། ཐེངས་མ་གཉིས་ཕེབས་སོང་། སྲིད་སྐྱོང་སྤེན་པ་ཚེ་རིང་དྲང་པོ་བཤད། སྐོར་ར་གཉིས་བརྒྱབ་སོང་། ཁོ་རང་འགན་འཁྱེར་རྒྱུ་དེ་འགན་འཁྱེར་འགྲོ་གི་ཡིན་ཟེར་གསུང་བ་དེ་བརྒྱབ་སོང་རེད་བ། སྐོར་ར་དང་པོ་ལ་ཕེབས་དུས་ང་ཚོ་ང་འགྲོ་ཡི་ཚོགས་འདུ་ལ། སྐོར་ར་གཉིས་པ་ཕེབས་དུས་ང་ཡང་འགྲོ་ཡི་ཚོགས་འདུ་ལ་འགྲོ་ཡི་རེད་བ། བཀའ་མོལ་ནི་གལ་སྐུ་ཞིག་ཁྱད་པར་མི་འདུག་བཀའ་མོལ་གཅིག་པ་གཅིག་རྐྱང་འདྲ་བོ་ཅིག་གསུངས་སོང་། གལ་སྐུ་ཞིག་དེ་ད་རེས་ཛ་དྲག་པོ་དང་ད་དེ་ཡོང་དགོས་རྒྱུ་མཚན་ཆེན་པོ་དེ་འདྲ་གལ་སྐུ་ཞིག་མཐོང་མ་སོང་། དྲང་པོ་བཤད། རེད་བ། རང་འཇགས་རེད་ཤག་ང་རང་ཚོའི་ནང་ལོགས་རྙོག་གླེང་སྐད་ཆ་རེད་བ། ད་ཅིག་གི་སྤྱི་ཚོགས་ནང་ལོགས་ལ་ཡ་བརྡབ་གསིག་འཁྲུག་ཟིང་མང་པོ་སྐད་ཆ་དེ་ཚོ་རེད་བ། ད་དེ་འདྲ་རང་ཅན་ཅན་ཅིག་སླེབས་སོང་། དྲང་པོ་བཤད། ད་དེ་ཚོ་ངེད་ཀྱིས་དྲང་པོ་བཤད། ད་ཅིག་ཕན་ན་ཞིག་ངས་དེ་ཕེབས་རྒྱུ་དེ་འགྲོ་སོང་བཏང་རྒྱུ་དེ་ཅིག་གི་ད་ཅིག་ཐུབ་པའི་གསོ་བ་ཅིག་དེ་ནས་མཐོང་མ་སོང་། དྲང་པོ་བཤད། ད་དེ་ཚོ་བལྟས་ནས་རེད་བ། ངས་དྲང་པོ་བཤད། སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ད་ཕྱག་ལས་མ་འོངས་པ་ད་དུང་ག་རེ་གནང་གི་རེད། ག་ཚོད་གནང་ཐུབ་རེད། ག་རེ་བྱེད་ཐུབ་རེད། ད་སྲིད་སྐྱོང་སྤེན་པ་ཚེ་རིང་ལོ་ལྔ་ནང་ལ་ང་ཚོ་མཐོང་ཚར་རེད། ད་རྗེས་མ་མ་འོངས་པ་ལོ་ལྔ་རང་འཇགས་བསྡད་ན་ལས་ཀ་དེ་རང་བྱེད་ཀྱི་རེད་མ། དེ་ལྷག་བྱེད་མཁན་ཡོད་མ་རེད་ད། རེད་བ། དྲང་པོ་བཤད་ད། ད་བྱེད་མཁན་མེད་རྒྱུ་ཅིག་ཨ་ནི་ད་ག་སེ་རང་འཇགས་ཅིག་བསྐོ་ཐུབ་ན་ག་རེ་ཆགས་ཀྱི་རེད། དགོངས་པ་བཞེས་དགོས་རེད་བསམ་གྱི་འདུག་རེད་བ། འདི་ད་ལྟ་གཅིག་གི་མི་གཅིག་འདུག་རེད་བ། ཁོ་རང་གཅིག་གི་དངོས་གནས་དྲང་པོ་བཤད་བསྟོད་པ་མང་པོ་ཕུལ་གྱི་འདུག་ད་ལྟ་ཇོ་ཇོ་རྡོ་རྗེ་ཟེར་མཁན་འདྲ་བོ་དང་། གཅིག་གིས་ཇོ་ཇོ་ཟེར་གཅིག་ལབ་ཀྱི་འདུག་ད་ཇོ་ཇོ་རྡོ་རྗེ་ནང་མི་ཇོ་ཇོ་ཟེར་གཅིག་འདུག་ར། དེ་དང་གཅིག་བྱས་ད་ལྟ་བསྟན་འཛིན་ཤེས་རབ་ཁོ་རང་ཚང་མས་ཀྱི་དེ་གི་ད་སྙིང་རྗེ་ཡག་པོ་རེད། ཁོ་རང་གཉིས་ཀྱི་ད་དེ་འདྲའི་མཐོང་གི་ཡོད་རེད་བ། མི་དྲང་པོ་བཤད་ན་མི་ཚང་མ་མཐོང་སྟངས་འདྲ་མི་འདྲ་ར། མི་རེད་བ། ང་ཚོ་མི་ཚང་མ་གི་བསམ་བློ་ལོགས་ཀ་རེད། མིག་མཐོང་སྟངས་ལོགས་ཀ་ཡོད་རེད། ཁོ་གཉིས་གཉིས་ཀྱིས་ཡང་དེ་འདྲའི་གི་ཁོ་ཡག་པོ་ཡོད་པ་རྐྱང་རྐྱང་མཐོང་གི་འདུག་བ། དེ་ད་དྲང་པོ་བཤད་ན་ད་ཡག་པོ་ཅིག་ལྟ་དགོས་རེད་བ། མིག་ཡ་གཅིག་ལ་ལྟ་རྒྱུ་ཡོད་མ་རེད་བ། སོ་སོ་ཕྱོགས་ལྷུང་ཐོག་ནས་ཨ་ནི་སྐད་ཆ་པུ་ར་གཅིག་གི་ཡག་པོ་རྐྱང་རྐྱང་ཡོད་དོན་དུ་བཤད་ནས་དེ་འདྲའི་བཤད་ན་ང་ཚོ་དངོས་གནས་ཀྱི་འབྲས་བུ་དངོས་གནས་ག་འདྲའི་སྨིན་འདུག་རེད་བ། དྲང་པོ་བཤད་ན་ང་ཚོ་བཙན་བྱོལ་གཞུང་ནང་འབྲས་བུ་ག་འདྲ་ཅིག་སྨིན་འདུག་རེད་བ། དེ་ཚོ་ང་ཚོ་ཡིན་གཅིག་མིན་གཅིག་ལྟ་དགོས་རེད་བསམ་གྱི་འདུག་རེད་བ། སྲིད་སྐྱོང་སྤེན་པ་ཚེ་རིང་འདྲ་བོ་བྱས་ན་དངོས་གནས་གཅིག་གི་སྲིད་སྐྱོང་བྱེད་ཀྱི་ཁོ་རང་གི་ནུས་པ་དེ་ངས་མི་འདུག་བསམ་གྱི་འདུག་གང་ཡིན་ཟེར་ན། སྲིད་སྐྱོང་གཅིག་ཡིན་ཚར་བའི་གཞུག་གུ་ཚང་མ་ནས་ང་རང་ཚོ་མི་མང་ཡོད་དོ་ཅོག་ལ་ཡ། དགའ་མཁན་ཡིན་ན་རུང་མ་དགའ་མཁན་ཡིན་ན་རུང་གང་ལྟར་ཁོ་རྣམ་པ་ཚང་མ་ལ་ཡ་ཕར་གཅིག་གི་དྲི་བ་དང་ག་རེ་བཀོད་ཟེར་ན་དེ་ལ་ཡ་ལན་འདེབས་ཡག་པོ་གནང་ཡ་དཔེ་གལ་ཆེན་པོ་རེད། ཡ་རབས་སྤྱོད་བཟང་ཐོག་ནས་བཟང་སྤྱོད་ཐོག་ནས་ལན་འདེབས་གནང་ཡ་དཔེ་གལ་ཆེན་པོ་རེད། ཡིན་ནའི་སྲིད་སྐྱོང་སྤེན་པ་ཚེ་རིང་ལ་བཟང་སྤྱོད་དང་ཡ་རབས་སྤྱོད་བཟང་སྐད་ཆ་དེ་དངོས་གནས་ངས་མང་པོ་མཐོང་མ་སོང་། གང་ཡིན་ཟེར་ན་ཡང་འདི་ངས་ཁྱེད་རང་ཚོ་དྲ་རྒྱ་ནང་གཟིགས་དང་རེད་བ། དྲང་མོ་དང་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་དངོས་གནས་དྲང་པོ་བཤད་ན་ཁ་ཚིག་སྤྱི་འཐུས་རྡོ་རྗེ་ཚེ་བརྟན་ལགས་གང་ལྟར་ཡང་ན་འདུག་ན་གྲོས་ཚོགས་ཀྱི་སྤྱི་འཐུས་ཀྱི་གང་ཟག་ཆགས་བསྡད་ཡོད་རེད་བ། ཁོ་རང་གི་སྐད་ཆ་དེ་ད་ལན་ཆེད་ལ་ཡང་བཀའ་བློན་བསྐོ་ཡས་ཀྱི་གོ་སྐབས་ཚང་མ་ཡོད་རེད། ད་རེས་བསྐོ་ཆོག་དུས་ཚོད་ཡོད་རེད། ཁྱོད་བཀའ་བློན་བསྐོ་རོགས་གནང་ཟེར་ནས་ཡག་ཅིག་ཞུས་དུས་ཙམ་པ་ནས་ཕར་ལ་ཡང་ལན་འདེབས་ག་འདྲས་སྐྱོན་སོང་། དྲང་པོ་བཤད་འདི་ཚོ་དངོས་གནས་ཡ་རབས་སྤྱོད་བཟང་ག་རེ་ག་མ་རེད། དགོངས་པ་ཡག་པོ་བཞེས་ཨ། རེད་བ། དྲང་པོ་བཤད་ན། བཀའ་བློན་བསྐོས་དང་མ་བསྐོས་ང་ལ་དབང་ཆ་ཡོད། ཁྱོད་ཚོ་སུ་གཅིག་ལ་ཐོབ་ཐང་ཡོད་མ་རེད། བྱེད་མདོག་ཡོད་མ་རེད་ཟེར་དེ་འདྲས་གསུང་གི་སོང་། དྲང་པོ་བཤད་ན་དེ་ཚོ་སྐད་ཆ་དེ་ཚོ་ཡ་རབས་སྤྱོད་བཟང་དང་བཟང་སྤྱོད་སྐོར་དེ་སྐོར་མ་སོང་བ། དྲང་པོ་བཤད་ན་འདི་ཚོ་བསམ་བློ་ཡག་པོ་བཏང་དགོས་རེད་བ། རེད་བ། གང་ཟག་ང་མི་ཐེབས་ཆག་ཅིག་གིས་ངས་ཡ་རང་བཙན་ལ་དེ་སྐོར་ལ་བཀའ་མོལ་ཡ་སྐད་ཆ་ཅིག་ཡ་སྙན་སེང་ཞུ་ཡ་བྱུང་སོང་། དེ་ཡིན་ནའི་ཚུར་ལ་ལན་འདེབས་ག་རེ་བྱུང་། ཁྱེད་རང་ཁྱེད་ལ་ཞེ་ས་བྱེད་དགོས་མ་རེད་ཟེར་ཚུར་ལན་འདེབས་འདི་རྒྱག་སོང་། ངས་རང་བཙན་ལ་དེ་སྐོར་གྱི་སྐད་ཆ་དེ་ག་ལ་ལན་འདེབས་ཀྱང་མ་རྒྱག་པ་བྱས་སྐད་ཆ་ལན་འདེབས་ཚུར་དེ་འདྲས་ཤིག་རྒྱག་སོང་། ད་དེ་ཚོ་འདྲ་བོ་དངོས་གནས་ཀྱི་སོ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 ་གཅིག་ལ་གཅིག་ལ་འདྲ་འདྲ་བྱས་ནས་ཨ་ནི་ང་ཚོ་བུ་ཁྲེབ་ཏོ། ཁྲེབ་ཏོ་ཁྲེབ་ཏོ་ཐུག་པ་ནང་བཞིན་སྐད་ཆ་ལན་འདེབས་རྒྱག་རེས་བཙལ་རོགས། དེ་སྒང་དང་འོག་གཉིས་སྐད་ཆ་སྐོར་མཐུན་མ་སོང་། དེ་བཟང་སྤྱོད་རྒྱལ་དགོས་རོགས། དྲང་པོ་བཤད། སྐད་ཆ་དེ་ཚོ་མ་རོགས་དྲང་པོ། གྲོས་ཚོགས་ནང་ལ་བའི་བཀའ་མོལ་དེ་འདྲས་གསུང་དུས་ཙམ་པ་ལ་སོ་སོ་འདོད་པ་མ་ཚོར་ན། ཁྱོད་ཚོ་བུ་འདྲ་འདྲ་ཡིན་ན་ཕྱི་ལོགས་ག་པར་གཏུག་ཡིན་ན་གཏུག་ཆོག་གི་རེད་ཟེར་དེ་འདྲའི་སྐད་ཆ་དེ་འདྲས་གྲོས་ཚོགས་ནང་གསུངས་སོང་། དེ་ཚོ་བཟང་སྤྱོད་དང་འགལ་དགོས་རོགས། དེ་ཡ་རབས་སྤྱོད་བཟང་མ་རེད་བ། དྲང་པོ་བཤད། ངས་བློ་བཟང་སེང་གེ་སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་ལ་ལོ་10་ནང་ལ་གྲོས་ཚོགས་ལོ་10་ནང་ལ་པུ་ར་མཉམ་དུ་མཉམ་ཞུགས་གནང་རྒྱུ་ན་ཡོད་རེད། དེ་ལས་ཉི་མ་གཅིག་དེ་འདྲ་བརྗེད་མ་མྱོང་། བློ་བཟང་སེང་གེ་ལགས་ཀྱིས་མི་ཁ་ཤས་དྲི་བ་རྡོག་རྡོག་མཁྲེགས་པོ་ཞེ་པོ་ཅིག་བསྐུར་ཡོད་དོན་ཤེས་མཁན་དེ་ཚོ་ལ་ཁོ་རང་གི་འཇོག་དང་མཐུན་པའི་ཐོག་ནས་སྐད་ཆ་སྙིང་རྗེ་མོ་ག་འདྲ་བཤད་ནས་དྲི་བ་རྡོག་རྡོག་དེ་ལེབ་ལེབ་བཟོས་བཞག་སོང་། དྲང་པོ་བཤད་ན་དེ་ཚོ་ཚང་མ་སྐད་ཆ་དེ་འདྲ་འདྲ་བོ་བཤད་བྱུང་ན་སྲིད་སྐྱོང་ཟེར་དེ་བྱེད་ཡས་ཀྱི་ནུས་པ་དེ་ཡོད་རེད། ཆབ་སྲིད་ཤེས་མཁན་དེ་རེད། ཆབ་སྲིད་ལབ་ན་འོ་དེ་རེད། སོ་སོ་སྣང་བ་འགྲོ་ན་རེད། སྣང་བ་མ་འགྲོ་ན་གང་ལྟར་གད་མོ་ཚེ་ཚེ་སྐད་ཆ་ཡག་པོ་ག་ཟེར་ན་དྲ་རྒྱ་ལྟ་དགོས་རེད་མི་ཚང་མ། དྲ་རྒྱ་ནང་ལྟ་དགོས་རེད། འདི་ང་ཚོའི་སེམས་པ་ལ་ཧ་གོ་དགོས་རེད། ད་གལ་ཆེན་པོ་རེད་དེ་ཚོ། དེ་ཚོ་མེད་ཚར་བཟོས་དགོས་ཙམ་པ་ན་སྲིད་སྐྱོང་བྱེད་ཀྱི་ནུས་པ་ཁོ་རང་ཡོད་མ་རེད། དེ་གཅིག་ངེད་ཀྱི་ད་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་དེ་ཏག་ཏག་བསྡད་ཀྱི་མི་འདུག་ཡག་པོ་ཡོང་གི་མི་འདུག་རེད་བ། མ་འོངས་པ་དེ་འདྲས་བྱས་ན་ང་ཚོ་དངོས་གནས་ཏན་ཏན་ང་ཚོ་ད་རྩ་དོན་དེ་དཔེ་མི་སྲིད་པའི་མར་ཆེན་པོ་ཅིག་མར་ལྷུང་ས་རེད་ད། དེ་དགོངས་པ་བཞེས་རོགས་གནང་། རེད་བ། དེ་ང་ཚོ་ངེས་པར་དུ་དགོངས་པ་བཞེས་དགོས་འདུག་གལ་ཆེན་པོ་ཆགས་ཀྱི་འདུག་རེད་བ། ཡང་ཅིག་ང་སྲིད་སྐྱོང་སྤེན་པ་ཚེ་རིང་དངོས་གནས་ཁོ་རང་སེམས་པ་གཏིང་ནས་ཇོ་བོ་རིན་པོ་ཁོ་ལ་ཡང་གནང་ན་སྲིད་ཅིག་མེད། དྲང་པོ་བཤད། ང་རང་ཚོ་རྩ་དོན་འཐུས་ཤོར་འགྲོ་ན་ང་ཚོ་རྩ་དོན་འཐུས་ཤོར་འགྲོ་རེད། ང་ཚོ་བོད་རྩ་དོན་འཐུས་ཤོར་འགྲོ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་བཞུགས་མ་བཞུགས་ག་སླེབས་བསྡད་ཀྱི་ཡོད་རེད་ད། འཐུས་ཤོར་འགྲོ་མཁན་དེ་ཆགས་ན། ད་ལྟ་ཡིན་ནའི་ང་ཚོ་རྒྱལ་བ་རིན་པོ་ཆེ་དགུང་ལོ་ལྔ་ནང་རྒྱལ་བ་རིན་པོ་ཆེ་དགོངས་གཞི་ཞལ་ངོ་དང་སྐུ་གཟུགས་དེ་ཚོ་ག་འདྲའི་སྐྱོ་བོ་ཆགས་འདུག་དེ་ང་ཚོ་སེམས་པ་ལ་དྲན་དང་དྲང་པོ་བཤད། འདི་ག་ཅིག་ཆགས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་གི་ད་ལྟ་རྩ་དོན་དེ་ཡག་པོ་ཞིག་འགྲོ་གི་མེད་པ། གཞུང་ཡག་པོ་ཞིག་འགྲོ་གི་མེད་པ། དེ་ལ་བརྟེན་ནས་རྒྱལ་བ་རིན་པོ་ཆེ་གི་སྐུ་གཟུགས་ཀྱི་དེ་ཐོག་ནས་རྣམ་པ་བསྟན་ནས་ང་ཚོ་མཇལ་ཡོད་པ་ཆགས་བསྡད་ཀྱི་ཡོད་རེད། འདི་ངེས་པར་དུ་དྲན་དགོས་རེད། ང་ཚོ་ངེས་པར་དུ་ཤེས་དགོས་རེད། ད་རྟགས་མཚན་དེ་འདྲ་རེད། ཕྱོགས་ང་ཚོ་རྒྱལ་བ་རིན་པོ་ཆེ་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་རེད། བྱང་ཆུབ་སེམས་དཔའ་རེད། རེད་བ། ང་ཚོ་རྩ་དོན་དོན་དག་ལ་རྒྱལ་བ་རིན་པོ་ཆེ་ག་རེ་བློས་བཏང་ཆོག་བློས་བཏང་ཐུབ་མཁན་འཕགས་པ་སྤྱན་རས་གཟིགས་ཆགས་བསྡད་ཡོད་རེད། དེ་ཙམ་པ་ནས་ང་རང་ཚོ་གི་རྩ་དོན་འདི་འཐུས་ཤོར་འགྲོ་གི་འདུག་ང་རང་ཚོ་རྩ་དོན་འདི་ཉམས་ཆག་འགྲོ་གི་འདུག་ན། རྒྱལ་བ་རིན་པོ་ཆེ་སྐུ་གཟུགས་འདི་སྐུ་འདི་དཔེ་མ་ད་ང་ཚོ་བསོད་བདེ་བསོད་ནམས་ཟད་འགྲོ་གི་རེད། ང་ཚོ་བསོད་བདེ་ཉམས་གི་རེད། འདི་རྟགས་མཚན་རང་དང་འདི་གསལ་པོ་རང་རེད། ང་ཚོ་འདི་ཤེས་དགོས་རེད། ངེས་པར་དུ་ཧ་གོ་དགོས་རེད། དྲང་པོ་བཤད། འདི་ལ་བརྟེན་ནས་ངས་དྲང་པོ་བཤད། ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཕྱག་ལས་དེ་ཡག་པོ་འགྲུབ་ཀྱི་མི་འདུག་དྲང་པོ་བཤད། འདི་མ་འགྲུབ་ཙང་ད་ང་ཚོ་ད་རེས་སྐལ་རྡོར་ལགས་བསྐོས་ཡོད། སྐལ་རྡོར་ལགས་བསྐོས་ཐུབ་ན་སྐལ་རྡོར་ལགས་ཀྱིས་100%ངས་ཀྱི་དྲང་པོ་བཤད་ད་འགྱུར་བ་རྦད་ཁོ་རང་ཡར་བཏང་ཐུབ་ཀྱི་རེད། དྲང་པོ་བཤད། མི་ཡོན་ཏན་ཅིག་ཡོད་མཁན་དེ་འདྲ་གི་མ་རེད། རེད་བ། དྲང་པོ་བཤད་ན་ཉམས་མྱོང་ཡོད་རེད། ཁོ་རང་ལ་སློབ་སྦྱོང་གི་ཚད་ལྡན་ཧ་ལས་པའི་སློབ་སྦྱོང་ཡག་པོ་ཡོད་རེད། རེད་བ། དྲང་པོ་བཤད་ད་བོད་རྩ་དོན་དང་མི་རིགས་དོན་དག་ལ་ཁོ་རང་གི་ཏན་ཏན་ཁོ་རང་སེམས་གཏིང་ནས་ཡང་ཁོ་རང་སེམས་ཤུགས་དེ་འདུག་དྲང་པོ་བཤད། ད་ད་ཧ་གོ་རེད། ཁོ་བཀའ་མོལ་གསུང་སྟངས་དང་གཅིག་བྱས། ཁོ་རང་གི་ལས་འགུལ་སྤེལ་སྟངས། ཁོ་རང་དཀའ་ལས་རྒྱབ་སྟངས་ད་ཁོ་ཏན་ཏན་ཁོ་རང་སེམས་རྩ་ཆེན་པོ་འདུག་དྲང་པོ་བཤད། སེམས་འཚབ་ཧ་ལས་པའི་ཆེན་པོ་འདུག་རེད་བ། ད་རྒྱལ་བ་རིན་པོ་ཆེ་ཁོ་རང་གི་ཞལ་མཇལ་ཡོང་དུས་ཨ་ཙི་ད་རྒྱལ་བ་རིན་པོ་ཆེ་དངོས་གནས་སུ་ཐུགས་ཕམ་པོ་ཅིག་དེ་བཞུགས་ཤག་ད་དེ་ངས་ཡ་ཐུགས་སེམས་ཡ་དགའ་པོ་ཅིག་བཟོ་ཐུབ་ཡ་གི་ཁོ་རང་གི་ག་དུས་ནས་སེམས་འཚབ་ཐོག་ནས་ང་ད་རེས་སྲིད་སྐྱོང་ཏན་ཏན་ངས་ཡར་ལངས་བྱས་ད་རེས་ངས་སྲིད་སྐྱོང་དེ་ཅིག་མ་བྱས་ན་ཡོང་ས་མ་རེད་བསམ་ནས་ཁོ་རང་དགོངས་པ་རྒྱ་ཆེན་པོ་བཞེས་མཁན་ཅིག་རེད་འདུག་བསམ་གྱི་འདུག་ང་རང་དེ་འདྲའི་འདྲ་ཅིག་མཐོང་གི་འདུག་རེད་བ། དེ་ཡིན་ཙང་མ་ད་རེས་ང་རང་ཚོ་མི་མང་ཚང་མ་ལོག་གི་དངོས་གནས་ཀྱི་ད་རེས་ཨ་ནི་ཅིག་གི་མིག་བཙུམ་ནས་མ་ཡིན་པ། ཅིག་གི་མིག་གི་དཀྲོག་གཏམ་སྐད་ཆ་དེ་འདྲ་མ་ཉན་པ་ཐོག་ནས་ད་རེས་དངོས་གནས་ཀྱི་ང་རང་ཚོ་ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་ང་རང་ཚོ་ཕར་ཚུར་དངོས་གནས་ཀྱི་ཆོལ་ཁའི་རྙོག་དྲ་མ་ཡིན་པའི་ཐོག་ནས་ད་རེས་མི་དངོས་གནས་མི་གལ་ཆེན་པོ་མི་ཡག་པོ་མི་སློབ་སྦྱོང་ཚད་ལྡན་ཡོད་མཁན་དེ་འདྲས་ཡིན་གཅིག་མིན་གཅིག་ད་རེས་བསྐོ་དགོས་བསམ་ན་ཁྱོད་རང་སྐལ་རྡོར་ལ་ད་རེས་ངས་འོས་ཤོག་བླུག་རོགས་བྱེད། ང་འབོད་སྐུལ་འདི་ཞུ་ཡ་ཡིན་རེད་བ། དྲང་པོ་བཤད་ད་རེས་སྐལ་རྡོར་ལགས་ཀྱི་ཕྱག་ལས་དེ་ཡིན་གཅིག་མིན་གཅིག་ད་རེས་སྐལ་རྡོར་ལགས་ཕེབས་དགོས་ཡ་གལ་ཆེན་པོ་ཆགས་བསྡད་ཡོད་རེད། ང་རང་ཚོ་མི་མང་ཚང་མ་ལ་དགོངས་པ་བཞེས་རོགས་གནང་། ཨ་ནི་སྒང་ལ་བཞུགས་མཁན་ལས་བྱེད་སྐུ་དྲག་སུ་འདྲ་ཅིག་ཡིན་ན་ཚང་མས་ཀྱི་དགོངས་པ་ཡག་པོ་ཅིག་བཞེས་རོགས་གནང་ཞུ་ཡ་ཡིན། ད་རེས་འདི་ལ་ང་ཚོ་དངོས་གནས་ཀྱི་སྐལ་རྡོར་དབུ་དཀར་ཚང་སྲིད་སྐྱོང་2026གི་སྲིད་སྐྱོང་ཨ་ནི་སྐལ་རྡོར་དབུ་དཀར་ཚང་ལ་ཡ་ཨ་ནི་ཚང་མས་ཀྱི་འོས་ཤོག་བླུག་རོགས་གནང་ཞུ་ཡ་ཡིན། དཔེ་མི་སྲིད་པའི་གལ་ཆེན་པོ་ཆགས་ཡོད་རེད་ད་རེས་འདི་རེད་བ། ཁོ་རང་གིས་གཅིག་བྱས་སོང་། ངས་བརྒྱ་ཆ་100ནས་100གྷ་རན་ཊི་ཧ་ལམ་ངས་སྤྲད་ཆོག་གི་རེད་བསམ་གྱི་འདུག་གདེང་ཚོད་ཡོད་བསམ་གྱི་འདུག་རེད་བ། དེ་ཙམ་པ་ནས་ཨ་ནི་ཁོ་རང་ལ་ཡིན་གཅིག་མིན་གཅིག་ད་རེས་འོས་ཤོག་བླུག་རོགས་གནང་། མི་མང་ཚང་མ་ལ་སྐུ་མཁྱེན། ང་རང་གཅིག་དྲང་པོ་བཤད་ད་ཆོལ་ཁ་གསུམ་གྱི་ཕྱོགས་མ་ཡིན་པའི་ཐོག་ནས་རེད་བ། དྲང་པོ་ད་རྒྱལ་བ་རིན་པོ་ཆེའི་བཀའ་འོག་ལ་འགྲོ་ནས་རེད་བ། ཨ་ནི་གཅིག་གིས་ད་རེས་ང་ཚོའི་སྲིད་སྐྱོང་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད་རེད། སྤྱི་འཐུས་དེ་ཧ་ལས་པའི་གལ་ཆེན་པོ་ཆགས་ཡོད་རེད། ང་སྤྱི་འཐུས་སྐོར་འདི་རྗེས་ལ་བརྙན་ཐུང་རྗེས་མ་དེ་ལ་བཤད་ཀྱི་ཡིན་རེད་བ། དེ་ཙམ་ལ་ད་རེས་སྲིད་སྐྱོང་སྒང་ལ་བཀའ་མོལ་དེ་ང་སླར་ཡང་བཤད་དགོས་རྒྱུ་མཚན་དེ་སྲིད་སྐྱོང་དཔེ་མི་སྲིད་གལ་ཆེན་པོ་ཆགས་ཀྱི་འདུག་དེ་རྗེས་ནས་ང་ཚོ་སྲིད་སྐྱོང་ཡིན་གཅིག་མིན་གཅིག་ད་རེས་སྐལ་རྡོར་ལ་བསྐོ་རོགས་གནང་ཞུ་ཡ་ཡིན། དེ་ཙམ་པ་ད་རེས་སྲིད་སྐྱོང་སྤེན་པ་ཚེ་རིང་ལ་ངས་ལག་གཉིས་ཀྱི་ཐལ་མོ་སྦྱར་ནས་སྐུ་མཁྱེན་ད་ཆེད་ད་རེས་དགོངས་པ་ཞུ་རོགས་བྱེད། ད་རེས་དེ་ལ་ཆེད་མ་བཞེངས་རོགས་བྱས་ན་ཡག་ཤོས་རེད་འདུག་འདི་ངས་ཅིག་ཞུ་འདོད་བྱུང་སོང་རེད་བ། དྲང་པོ་བཤད་ད་འདི་ཅིག་ཞུ་ཡ་ཡིན། མཐའ་མ་དེ་ལ་རེད་བ། ཨ་ནི་སུ་གཅིག་ལ་ཡང་སེམས་པ་གཏིང་ནས་གནག་ནག་ཐོག་ནས་སུ་གཅིག་ལ་ཞུ་གི་མེད་རེད་བ། དྲང་པོ་བཤད་ན་ཨ་ནི་ད་རེས་དེ་ལ་ཡང་ངས་སྐད་ཆ་བཤད་རྒྱུ་སོ་སོའི་འདོད་པ་མ་བྱུང་བ་བྱུང་ན་དགོངས་དག་ཞུ་ཡ་ཡིན་རེད་བ། གལ་སྐུ་བྱས་མེད། ད་རེས་རྩ་དོན་འདི་གལ་ཆེ་ཆགས་ཀྱི་འདུག་ང་རང་ཚོ་གི་རྒྱ་མི་གི་ཨ་ནི་མི་གཞུང་འཕྲོ་བརླག་བཏང་མཁན་དེ་འདྲའི་དཔོན་པོ་དེ་སོང་ན་རྒྱ་མིས་ཚིག་གཅིག་བཤད་ཀྱི་མ་རེད། ཁོ་བཞག་བཞག་རེད། ཁོ་དེ་འདྲ་རུ་རྒྱ་མི་ལ་འདི་དགོས་དགོས་དེ་ཆགས་བསྡད་རེད་བ། དེ་ཙམ་མ་ནས་ད་རིང་ང་ཚོ་སྐད་སྐྱོ་ཨ་ནི་སྐལ་རྡོར་ལ་ཡིན་གཅིག་མིན་གཅིག་འོས་ཤོག་བླུག་རོགས་གནང་ཞུ་ཡ་ཡིན། མཐའ་མ་དེ་འདྲ་ཞུ་འདོད་བྱུང་སོང་། ཨ་ནི་ཚང་མ་ལ་སྐུ་མཁྱེན། ངའི་སེམས་པ་ནས་ཡང་ངས་ཚུགས་ཀྱི་གནག་ནག་ཐོག་ནས་མེད་ཞུ་ཡ་ཡིན། དེ་ངས་གསལ་པོ་ཞུ་ན་བསམ་ཟེར་བ།